རྣམ་པ་ཚོ་ནང་ཁ་སང་དགོང་དག་དང་ད་རེས་ཞོགས་པ་དེ་ཚོ་བཅར་ནས་རྣམ་པ་ཚོ་ནང་ད་སྐད་ཆ་ནང་ཁ་ཤས་ཅིག་བཤད་དགོས་དྲན་སོང་། ཡིན་ན་བཤད་ཡག་གི་དུས་ཚོད་དེ་རག་མ་སོང་། དེ་རྣམ་པ་ཚོ་དགོངས་དག་ཟེར་ཞུ་ཡ་ཡིན། ད་ད་ལྟ་དགོང་མོ་ཡིན་པ་སོང་ཙང་བླ་རྒན་ནང་དུས་ཚོད་ཏོག་ཙམ་འདུག་རྣམ་པ་ཚོ་མདུན་དུ་བཅར་ནས་སྐད་ཆ་གཅིག་གཉིས་ཙམ་བཤད་ན་དྲན་སོང་། ད་ང་སྐད་ཆ་བཤད་དགོས་ཡ་བཙན་བྱོལ་སྤྱི་ཚོགས་དང་འབྲེལ་སྐད་ཆ་བཤད་དགོས་ཡ་གི་ད་ད་ལྟ་ཟི་ལིང་དགུ་ནིང་བྱས་འདི་ཡ་གི་གནས་ཚུལ་གཉིས་ཅིག་འདུག་སེ་མཐོང་འདུག་འདུག་གནས་ཚུལ་གཅིག་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་དང་འབྲེལ་ནས་རེད་ལ། གཉིས་དེ་9་13་དང་འབྲེལ་གནས་ཚུལ་དེ་རེད་ཤག་ད་རྒྱལ་བ་ཐམས་ཅད་མཁྱེན་པ་གི་མཇལ་ཁ་དེ་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་རེད། མཇལ་ཁ་བཏང་གི་ཡོད་ར། ད་མཇལ་ཁ་བྱས་དང་མི་བྱས་ས་ནི་སྤྱིར་བཏང་ནས་འཛམ་བུ་གླིང་སྤྱིར་ནང་ཞེ་ས་མ་བྱས་པ་ཡིན་ན་ང་ཚོ་ཐུག་ཐེངས་ལབ་ར། མི་གཞན་དག་དང་ཐུག་ཡ་ཅིག་ཡོད་ར། རྒྱལ་བ་རིན་པོ་ཆེ་ནི་མི་སུ་དང་ཐུག་ན་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་རང་དབང་ཡོད་ད། རང་སོ་སོའི་དབང་ཆ། རྒྱལ་བ་རིན་པོ་ཆེ་གཅིག་པུ་མ་རེད། འཛམ་བུ་གླིང་མི་ག་འདྲ་ཅིག་ཡིན་ན་མི་ཚང་མ་སོ་སོ་སུ་དང་ཐུག་ན་ཐུག་ཆོག་གི་ཡོད་རེད། དངོས་གནས་བྱས་པ་ཡིན་ན་འགྲོ་བ་མིའི་གི་གཞི་རྩའི་གི་ཐོབ་ཐང་དང་དེ་ཚོ་ལྟ་ཡིན་ན། ཡིན་ན་ཡང་དེའི་ནང་ལོགས་ནང་ཨ་ནི་ག་རེ་ལབ་དགོས་ཀྱི་རེད། ད། དེ་ནང་ལོགས་ནང་འགྲོ་བ་མིའི་གི་ཐོབ་ཐང་རྡོག་རོལ་བཏང་འདུག་མཁན། འགྲོ་བ་མིའི་ཐོབ་ཐང་འཕྲོག་འདུག་མཁན་གྱི། ཇག་པའི་གཤིས་ཀ་ན་རྐུ་མའི་གཤིས་ཀ་ན་དེ་འདྲ་འཛམ་བུ་གླིང་སྒང་ནང་ཨ་ནི་ཚོགས་པ་དང་སྐྱིད་སྡུག་དང་དེ་ནས་ཅིག་གང་ཟག་སྒེར་དང་དེ་འདྲ་མང་པོ་ཅིག་སླེབས་འདུག་ཡོད་པ་དེ་ང་ཚོ་འཛམ་བུ་གླིང་གི་མི་ཚང་མས་ཤེས་འདུག་རེད། དེ་ཤེས་ཡོད་པ་སོང་ཙང་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སྤྲད་དགོས་རེད་ཟེར་སྐད་ཆ་དེ་འཛམ་གླིང་སྒང་ཐོན་འདུག་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སྤྲད་དགོས་ཟེར། ད་ཐོབ་ཐང་ནང་འདྲ་མིན་སྣ་ཚོགས་ཅིག་ཡོད་པའི་ནང་ལོགས་ནས་འགྲོ་བ་མི་དེ་ཚོ་ཕན་ཚུན་མི་གཞན་དང་གཞན་དག་སུ་དང་ཐུག་ན་སོ་སོ་རང་དབང་ཐོག་ཐུག་ཆོག་པ་དེ། དེ་སྐད་སྤྲད་དེ་གི་རང་དབང་འཕྲོག་ནས་ཡང་དེ་འདྲ་མང་པོ་ཅིག་སླེབས་ཡོད་རེད། ད་རེས་ང་ཚོ་འཇིགས་སུ་རུང་བ་ཅིག་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ད་རེས་འདི་ནང་ལོགས་ནང་། ཁ་སང་མཇལ་ཁ་དང་ག་རེ་སླེབས་རེད་ཟེར་ན། ཨན་ཐོང་སི་ན་ཟེར་བ་དེ། ད་རྣམ་པ་ཚོ་གིས་ཨན་ཐོང་སི་ན་གི་ངས་འགྲེལ་བཤད་ཏོག་ཙམ་བརྗོད་ན་འགྲིག་འདུག་སྤྱིར་བཏང་ན་ཧ་གོ་གི་རེད། ཨན་ཐོང་སི་ན་དེ། 2021་གི་ནང་ལོགས་ནས་ག་རེ་ཟེར་ན། ཞྭ་དཔེ་ཧང་ནན་བྱས་ནས་ཁྲིམས་འགལ་གྱི་སུག་མོ་ཏོ་ཟེར་ན་མི་འདུག་ཁྲིམས་ཀྱི་ངོས་བཞེས་ཟེར་ན་མི་འདུག་དེ་ལ་བརྟེན་ནས་ཨ་ནི་ག་རེ་བྱས་རེད་ཟེར་ན། སྐབས་16་པའི་བོད་མི་མང་སྤྱི་འཐུས་ནང་ལོགས་ནང་གདམ་བྱ་དང་སྤྱི་འཐུས་རྒྱུན་ལས་དེ་ཚོ་གདམ་བྱ་གདམ་བྱ་དེ་ཚོ་འཕྲོག་གདམ་བྱ་གདམ་བྱ་འཕྲོག་གི་རྗེས་སུ་ནང་ལོགས་ནས་ག་རེ་ཟེར་ན་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་ཨ་ནི། གཙང་པོ་ཡོད་ལུགས་ནི་གཙང་པོ་སུམ་ཆ་གཉིས་ཀྱི་ལས་ལྷག་པ་ནང་པའི་ཐོག་ནས་ཨ་ནི་ག་རེ་བྱས་རེད་ཟེར་ན། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གསུམ་ཀ་ཕུད་བཞག་ར། ཕུད་བཞག་ད་དེ་ཕུད་ཡི་གི་རྗེས་སུ་ནང་ལོགས་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད། གསར་པ་ཡོད་འདེད་བྱས་ཡོད་རེད། བོད་མི་མང་སྤྱི་འཐུས་སྐབས་17་པ་དང་། ཨ་ནི་སྐབས་16་པའི་གི་ད་སྲིད་སྐྱོང་དེ་ཚོ་ཡོད་ཐོག་གི་དེ་ཡོད་ཐོག་དེ་ཚོ་དམ་འབུལ་བྱས་ཚར་གྱི་ཡོད་ར། ད་དམ་འབུལ་བྱས་ཚར་དུ་བཅའ་ཁྲིམས་ནང་ལོགས་ནས་ག་རེ་ཡོད་རེད་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པའི་ལས་ཁུངས་དམ་འབུལ་བྱེད་དགོས་ཟེར་ད་དེ་ཡོད་རེད། དེ་འདྲ་ཡོད་ཨ་སོང་ཙང་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རྒན་པ་ཕུད་ཚར་རེད། དམ་འབུལ་བྱས་ཚར་གྱི་ཡང་བསྐྱར་ཁོ་ཚོས་བཟོ་གི་ཡིན། གྲོས་ཚོགས་འཕར་མ་ཅིག་ཚོགས་གི་ཡིན་ཟེར། གྲོས་ཚོགས་འཕར་མ་ཅིག་ཚོགས་རོགས་མ་བྱེད། སུས་ཚོགས་རོགས་མ་བྱེད་ཟེར། མདོ་སྨད་ཀྱི་སྤྱི་འཐུས་ཁ་ཅིག་དང་། མདོ་སྨད་དང་ད་དབུས་གཙང་གི་སྤྱི་འཐུས་རེད་དེ་མི་ཡོང་འདུག་ཡིན་ཚོགས་འདུ་ནང་ལོགས་ནས། ཨོ་དེ་གའི་རིགས་ཅིག་མ་ཡོང་བ་བྱས་ནས་ཨ་ནི་ཚོགས་འདུ་དེ་གྲུབ་ཆ་མ་ནུས་པ་བྱས་ནས་ཚོགས་འདུ་འཕར་མ་དེ་ཚོགས་མ་ཐུབ་པ་བྱས། དམ་འབུལ་བྱས་ཚར་ཁོར་ཡུག་དེ་བཟོ་མ་ཐུབ་པ་རེད། དེ་བཟོ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས། ཨ་ནི་ག་རེ་བྱས་ཡ་རེད་ཟེར་བ་ཡིན་ན། ད་ཡས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ནས་མར་ཕུད་བཞག་རྒྱུ་གི་ཁྲིམས་དཔོན་གསུམ་ཡོད་ཨ། གནས་དབྱུང་བཏང་བཞིན། དེ་གསུམ་དེ་ཡར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡར་བཙན་འཛུལ་བྱས་ཡ་རེད། ཡར་འགྲོ་ས་ཡོད་མ་རེད། ཡིག་ཆ་ཨང་39་པ་ཟེར་དེ་ལྷག་བསྡད་ཡོད་འདུག་ཟེར་ནས། ཡིག་ཆ་ཨང་39་པ་ཁ་སང་ད་རེས་བཤད་ཕོད་མཁན་སུ་ཡོད་མ་རེད། བཤད་ཕོད་མཁན་གཅིག་མ་གཏོགས་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་བཤད་ཕོད་མཁན་གཅིག་དེ་ག་རེ་ཟེར་ན་འཇུ་ཆེན་དཀོན་མཆོག་སྒྲོལ་མ་གིས་གཅིག་ལབ་ཕོད་ཀྱི་ཡོད་མ་རེད། གཞན་དག་གིས་ལབ་ཁོ་ན་ཕོད་ཀྱི་ཡོད་མ་རེད། ཡིག་ཆ་ཨང་39་པ་ད་ཡོད་མ་རེད་ཟེར་དེ་འདྲའི་གི་ཧམ་པ་བྱས་ནས་བཤད་བཞག་ཡོད་འདུག་ཟེར། མི་གསོན་པོ་ཟ་ཡག་གི་འདུག་བྱས་ཡོད། དེ་འདྲའི་སོང་ཙང་སྐབས་དེ་དུས་ནང་ཡར་འཛུལ་ས་མེད་པ་སོང་ཙང་ཡར་བཙན་འཛུལ་བྱས་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་པ་རེད། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་པ་རེད། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་ཡའི་རྗེས་སུ་ནང་ལོགས་ནང་ད་ག་རེ་བཙན་འཛུལ་བྱས་ཚར་རེད། ག་རེ་ཟེར་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་གསུམ་ཀ་བ་གསུམ་དུ་མགོ་རྟིང་སློག་ཚར། མེད་པར་བཟོ་ཚར། གཏོར་ཚར། དེ་བསྐྱར་གསོ་དགོས་ཀྱི་འདུག་ཟེར་ནས་ཨ་ནི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ད་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ཨ་ནི་མི་མང་པོ་ཅིག་གིས་ག་རེ་བྱས་ཟེར་ཉམས་པ་སླར་གསོ་ཟེར་ཚོགས་པ་ཅིག་བཙུགས་ནས། ད་དེ་ཉམས་པ་དེ་ཡར་སླར་གསོ་དགོས་ཀྱི་འདུག་ད་དེ་ཡི་གི་ཚོགས་གཙོ་དེ་ག་རེ་ཟེར་ཨན་ཐང་སུ་ན་ཟེར་དེ། ད་ཨན་ཐང་སུ་ན་དེ་ག་རེ་རེད་ཟེར་བ་ཡིན་ན་ཁོ་རང་གི་ཆོལ་ཁ་ནང་བྱས་པ་ཡིན་ན་མདོ་སྨད་ཀྱི་ཆོལ་ཁ་ཨ་མདོ་རེད། ཨ་མདོ་རྔ་བ་ནང་ལོགས་རེད། ཨ་མདོ་གི་ཡུལ་སྐད་གྲགས་ཆེ་ཤོས་དེ་ནང་ལོགས་ཀྱི་ཨ་མདོ་རྔ་བ་གི་ཕྲུ་གུ་ཅིག་རེད། དེ་འདྲ་སོང་ཙང་ཁོ་ག་རེ་རེད་ཟེར་བ་ཡིན་ན། ད་ཉམས་པ་སླར་གསོ་གི་ཚོགས་གཙོ་སྡོད་ནས། ད་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད། དེ་འདྲ་སོང་ཙང་ངའི་ཡིག་ཆ་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་བརྟན་བཞུགས་ཅིག་བཅར་ནས་དེ་ནས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་གི་ནང་ལོགས་ད་དེ་དེ་འཐུས་མི་ཤོག་ཟེར་དེ་ཡོང་། ཨ་ནི་སུད་སི་དོན་གཅོད་ཀྱི་ཁོ་ལ་ད་ཡང་ནས་ཡང་ཚུར་འབོད་སྐུལ་བྱས་རུང་ད་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ལོགས་ནས་འཐུས་མི་ཡོང་རོགས་བྱོས་ཟེར་དུ་ཨུ་ཚུགས་བྱས་པ་ལ་བརྟེན་ནས་ཁོ་དེ་སླེབས་འདུག་རྡ་རམ་ས་ལ། རྡ་རམ་ས་ལ་ག་རེ་ཟེར་ན་ད་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ་ཚར་གི་ནང་ལོགས་ནས་ག་རེ་བྱས་ཡོད་ཟེར། ཁོ་ཚོ་ནི་ཕྱི་རྒྱལ་སླེབས་མཁན་དེ་ཚོ་ནང་བྱང་གི་རྒྱལ་བ་ཐམས་ཅད་མཁྱེན་པའི་མཇལ་ཁ་ཅིག་ཞུ་འདུག་མཇལ་ཁ་ད་དེ་ན། མཇལ་ཁ་ཡོད་པ་སོང་ཙང་མཇལ་ཁ་དེའི་ནང་ལོགས་ནང་ད་ག་རེ་བྱས་ཡ་རེད་ཟེར་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པ་ནི་ད་ཡར་ཞུས་ཡོད་ར། དེ་འདྲ་གི་འཐུས་མི་དེ་ཚོ་སྐུ་ཚབ་དེ་ཚོ་དང་ད་རྒྱལ་བ་ཐམས་ཅད་མཁྱེན་པ་འདུག་སེ་བྱས་ནས་ད་མཇལ་ཁ་གནང་ཡག་གི་རྒྱལ་བ་ཐམས་ཅད་མཁྱེན་པ་ཞུས་ཡོད། རྒྱལ་བ་ཐམས་ཅད་མཁྱེན་པ་དགོངས་བཞེས་བྱས་ཡོད། ད་དེ་ཐམས་ཅད་དུ་རྒྱལ་བ་རིན་པོ་ཆེ་ཐུག་གི་ཡིན་ཟེར་རྒྱལ་བ་རིན་པོ་ཆེ་གིས་ཁས་ལེན་དམ་བཅའ་བྱས་ཡོད་ད། ཡིན་ན་ཡང་དེ་བར་དུ་རྒྱལ་བ་རིན་པོ་ཆེ་མི་ཁ་ཤས་ཐུག་མ་བཅུག་ཡ་བྱས། རྒྱལ་བ་རིན་པོ་ཆེ་གིས་ད་ག་རེ་ལབ་དགོས་ཀྱི་མི་དང་ཐུག་ཡག་གི་རང་དབང་འཕྲོག་མཁན་གྱི་དེ་འདྲ་ཅིག་སླེབས་འདུག་དེ་བར་དུ། ཚད་ལས་བརྒལ་གི། རྒྱལ་བ་རིན་པོ་ཆེ་གི་མི་དང་ཐུག་ཡག་གི་ཐུག་མ་བཅུག་ཡ་བྱས་དེ་འཕྲོག་མཁན་སུ་སླེབས་རེད་ཟེར་བ་ཡིན་ན། རྣམ་པ་ཚོ་གིས་ད་ལྟ་ངས་བརྙན་ཅིག་བཞག་རེད་ཨ། དེ་ལྟ་ན་ཏོག་ཙམ་ཞིག་ཧ་གོ་འགྲོ། རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་རྡ་རམ་ས་ལ་ནས་ཀྱི་ལམ་ཐོན་གྱི་ཡོད། དེ་རིང་རྡ་རམ་ས་ལ་གི་གཟིགས་མཁན་མི་འདྲ་ཅིག་རེད། ལམ་འགྲོ་རྒྱུ་ནས་ཀྱི་གནམ་གྲུ་གི་རྗེས་ཆོད་སོང་། ད་ནི་རྡ་རམ་ས་ལ་ནས་ཀྱི་འཐབ་གྲོགས་བྱེད་པ་མང་པོ་ཞིག་ཅིག་དང་། དེ་ནས་སྤྱི་འཐུས་རྣམ་པ་དྲང་བདེན་དང་ལྷག་བསམ་ཅན་གྱི་སྤྱི་འཐུས་བོད་སྤྱི་ཡོངས་དང་རྒྱལ་བ་རིན་པོ་ཆེ་བཀའ་དགོངས་བཞིན་དུ་མང་གཙོ་ཡང་དག་པ་སྲུང་སྐྱོབ་བྱེད་མཁན་གྱི་སྤྱི་འཐུས་རྣམ་པ་མང་པོ་ལ་ཐུག་སོང་། དཔེ་དགའ་བོ་བྱུང་སོང་། དེ་ཙམ་མ་ཟད་གངས་ཅན་སྐྱིད་གཤོངས་ལས་བྱེད་པ་མང་པོ་འོང་ཙང་ནས་གི་དེ་ཧ་ཅང་བོད་སྤྱི་པ་ལ་ཐུགས་ཁུར་གནང་མཁན་དང་སེམས་ཁྲལ་བྱེད་མཁན་དེ་འདྲ་རེད་ཤག་དེ་ཚང་མ་མཇལ་ནས་གི་དཔེ་དགའ་བོ་བྱུང་སོང་། སྤྱི་འཐུས་སྐབས་17པ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ད་ལོ་5གི་མཐའ་མ་དེ་བ་ལ་ང་ཚོ་འདི་འདྲ་བྱས་ནས་གི་སྡོམ་ཚིག་བཀོད་པ་ཡིན་ན་ཁོ་རང་ཚོ་རླབས་ཆེ་བ་གི་བྱས་རྗེས་དངོས་གནས་དྲང་གནས་ཀྱི་མང་གཙོ་གི་ཆེད་དུ་བཞག་ཡོད་རེད། བོད་པ་གི་མང་གཙོ་དེ་སྲ་བརྟན་ཡོང་བའི་ཆེད་དུ་ཁོ་རང་ཚོ་ཡར་ཕེབས་པའི་སྐབས་དེ་བ་ལ་ཡིན་པ་ཡིན་ན་རྙོག་དྲ་ཡ་ཡི་ཅིག་ཡོད་རེད། དེ་ནས་སྤེན་པ་ཚེ་རིང་བཀའ་ཤག་གཞུང་ཡིན་པ་ཡིན་ན་གོ་སྐབས་ནམ་བྱུང་ལ་དཔེ་དེ་མང་གཙོ་སྲིད་དབང་མགོ་རྟིང་སློག་ཡ་དང་མང་གཙོ་གཅིག་སྡུད་རིང་ལུགས་པ་དེ་ཡ་གྲོས་ཚོགས་མེད་པ་བཟོ་ཡག་གི་ཐབས་ཤེས་རབ་དང་རིམ་པ་མང་པོ་ཐོན་ཡོད་རེད། ཡིན་པ་ཡིན་ནའང་དེ་དག་ལས་རྣམ་པར་རྒྱལ་ནས་གི་དེང་སང་བཙན་བྱོལ་བོད་མིའི་མང་གཙོ་དེ་ཡང་དག་པ་ཡག་པོ་ཅིག་ཆགས་བསྡད་ཡོད་རེད། ད་སྐབས་18པའི་སྤྱི་འཐུས་ཡིན་པ་ཡིན་ན་རྣམ་པ་ཚོས་ཡག་པོ་ཅིག་གདམ་རྒྱུ་གི་རེ་བ་དང་སྨོན་ལམ་ཡོད། སྤེན་པ་ཚེ་རིང་ཡིན་པ་ཡིན་ན་ཆབ་སྲིད་ནག་པོ་འཁྲབ་ནས་གི་ཚེས་7གི་ཆུ་ཚོད་2པ་ནས་3པ་བར་དུ་ང་ཚོ་ཐུག་འཕྲད་རེད། ང་ཚོ་སྤེན་པ་ཚེ་རིང་ལ་ཐུག་ལས་རྒྱུ་ནས་གི་སྤེན་པ་ཚེ་རིང་ང་ཡོང་ཡོད་པ་ཧ་གོ་ནས་གི་དེ་ནས་ཁོ་རང་གི་ཆབ་སྲིད་ནག་པོ་འཁྲབ་ནས་གི་ང་ལ་སྐུ་མདུན་ལ་མཇལ་ཁ་བཏང་མ་སོང་། སྤེན་པ་ཚེ་རིང་གི་བདེ་སྲུང་ཡ་ཡི་གེ་བཏང་ནས་གི་སྐུ་སྒེར་ཡིག་ཚང་ལ་ལབ་ཚར་བཞག་སྐུ་སྒེར་ཡིག་ཚང་གི་གསུངས་པ་ཡིན་ན་ཁོ་རང་ཚོ་ལ་བཀའ་བཀོད་བྱེད་ཀྱི་སྐོར་ལ་ཐེ་གཏོགས་མེད། སྤེན་པ་ཚེ་རིང་བདེ་སྲུང་ཡ་བཏང་སོང་ཟེར་གི་འདུག་ད་དེ་སྐོར་ལ་ངས་རིམ་པ་བཞིན་དུ་གསལ་བཤད་ཡག་པོ་ཞིག་བྱས་ནས་ཡོང་གི་ཡིན། ཡིག་ངག་200གི་སྒོ་ནས་གི་གསལ་བཤད་བོད་མི་མང་ལ་བཤད་ཀྱི་ཡིན། དེ་ནས་མང་གཙོ་གི་ཆེད་དུ་དང་བོད་པ་གི་ཆེད་དུ་བོད་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱེད་མཁན་དང་དཀའ་ལས་རྒྱག་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ཕྱོགས་གཅིག་ནས་སྤེན་པ་ཚེ་རིང་ང་བཀག་དགོས་ཡ་དེ་དར་ནག་ལ་སྤྲེལ་ལད་འཁྲབ་ཆེད་དང་། ཕྱོགས་གཉིས་པ་དེ་ད་ཁོ་རང་ཡིན་པ་ཡིན་ནའང་ད་ཕྲག་དོག་འདྲ་བོ་ཟ་ནས་ཁོ་གི་བཀག་རྒྱུ་ཏན་ཏན་རེད་ཤག་བོད་པ་གི་སྤྱི་པ་ལ་རྩ་བ་ནས་ཁོ་གི་བསམ་བློ་གཏོང་གི་མི་འདུག་ད་ང་འདྲ་བོ་ཡིན་པ་ཡིན་ན་དེ་འདྲ་ཁོ་རང་གི་མ་བཀག་པ་ཡིན་ན་དེ་ནས་བོད་པ་གི་ཨོ་ད་བཙན་བྱོལ་བོད་མིའི་དངོས་གནས་དྲང་གནས་ཀྱི་མང་གཙོ་ཚད་ལྡན་ཅིག་རེད་འདུག་བ། ལྟ་བ་མཐུན་པ་དང་མ་མཐུན་པ་སུ་དང་སུ་ཡིན་པ་ཡིན་ནའང་དེ་རང་སྒོ་ནས་གི་བཏང་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་དེ་ནས་ང་དང་འདྲ་བ་གི་ལྟ་བ་འཛིན་མཁན་དེ་སུ་ཡིན་པ་ཡིན་ན་ཨ་ལས་བོད་མིའི་སྒྲིག་འཛུགས་ལ་རེ་བ་ཅིག་འདུག་བ། ག་རེ་ཡིན་ཟེར་པ་ཡིན་ན་ང་ཚོ་ཚང་མ་གི་སྐྱེ་ས་དེ་ཁོ་རང་ཚོས་རིག་རིག་བྱས་ནས་གི་ངོས་ལེན་བྱེད་ཀྱི་འདུག་བ་བསམ་པའི་གི་དེ་འདྲ་གི་ད་བག་ཆགས་ཡག་པོ་ཅིག་བཞག་གི་རེད། ལྷག་པར་དུ་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ད་ནི་དངོས་གནས་དྲང་གནས་གི་ང་ཚོ་བོད་པའི་སྤྱི་ཚོགས་དེ་ཀུན་ནས་གི་དགོན་པ་ནང་བཞིན་དུ་མང་གཙོ་ཡང་དག་པ་ཅིག་གི་ལམ་ལ་འགྲོ་གི་འདུག་དཔེ་དེ་བོད་པ་གི་དེ་ཚོ་ལྟ་བ་ཉམས་ལེན་དང་བསམ་ཚུལ་ཉམས་ལེན། བཅའ་ཁྲིམས་དོན་ཚན་12པ་ནང་ནས་བཀོད་པ་གི་དཔེ་དེ་རྩོམ་རིག་རང་དབང་དང་སྨྲ་བརྗོད་ཀྱི་རང་དབང་ཚང་མ་ལ་གུས་བཀུར་100%ཞིག་གི་འདུག་བསམ་ནས་གི་ད་དཔང་རྟགས་ཁོ་རང་ཕྱི་ལོགས་ལ་བྲིས་ཚར་བ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་གི་ད་ལྟ་གོ་སྐབས་དེ་ཤོར་གྱི་ཡོད་རེད། དེ་ལ་བརྟེན་ནས་གི་ད་མ་འོངས་པ་ཡིན་ན་ཡང་བོད་པའི་ད་བཙན་བྱོལ་གཞུང་གི་མང་གཙོ་ཟེར་ཡ་དེ་ད་སྤེན་པ་ཚེ་རིང་གི་འདི་འདྲ་ཞིག་གི་ཡོད་པ་དང་ད་ལྟ་ཡིན་པ་ཡིན་ན་ཁོ་རང་དང་མི་མཐུན་པ་གི་མི་ཞིག་ཡིན་པ་ཡིན་ན། ད་ཁོ་རང་ལ་ད་སྐུ་མདུན་གྱི་མཚན་ཡིན་པ་ཡིན་ན་བེད་སྤྱོད་ལོག་པ་བཏང་ནས་ཁོ་རང་ལ་ལྟ་བ་དང་མི་མཐུན་པ་ཞིག་ཁོ་འབུར་འཇོམས་ཞིག་གི་ཡོད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཡིན་པ་ཡིན་ན་ཁོ་རང་གི་རྒྱལ་སྤྱི་གི་དར་ནག་དེ་ཚོ་ངོ་སྲུང་ཆེད་དང་ཁོ་རང་གི་སྒེར་གྱི་ཆབ་སྲིད་ཀྱི་དགྲ་ཤ་ལེན་རྒྱུ་མ་གཞི་བོད་སྤྱི་པ་གི་བསམ་བློ་དེ་ཁོ་རང་ལ་མཚོན་ན་ཨང་དང་པོ་བརྩི་གི་མི་འདུག་ཨང་དང་པོ་དེ་ཁོ་རང་གི་དགྲ་ཤ་ལེན་རྒྱུ་དང་ཁོ་རང་གི་རྒྱབ་སྐྱོར་བ་དར་ནག་དེ་ཚོ་དགའ་བཅུག་རྒྱུ་འོ་དེ་རེད་ཤག་དེ་འདྲ་ཡིན་སོང་ཙང་ང་ཚོ་ད་ལྟ་དཀའ་ངལ་འཕྲད་ཡོད་པ་དེ་གསལ་པོ་རེད་ཤག་དེའི་སྐོར་ལ་མ་འོངས་པ་ཡིག་ངག་200སྒོ་ནས་གསལ་བཤད་ཡག་པོ་ཞིག་བྱེད་ཀྱི་ཡིན། ད་ལྟ་ང་འདི་ལམ་ཁ་ནས་གི་ད་འགྲོ་གི་ཡོད་རེད་པ། དགོང་དག་ཞབས་བྲོ་འཁྲབ་ཐག་ཆོད་པ། རྣམ་པ་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་དེ་རིང་སྐད་ཆ་ག་རེ་བཤད་ཡོད་ཟེར་བ་ན། སྤེན་པ་ཚེ་རིང་གི་སྐུ་མདུན་གྱི་གོ་སྟངས་དེ་ཁོ་རང་སྒེར་པ་གི་ཉེ་གནས་ཚུལ་ཞིག་ལ་བེད་སྤྱོད་བཏང་ནས་ཁུར་བ། ང་འདྲ་བོ་ཡིན་པ་ན་སྐུ་མདུན་གྱི་བརྟན་བཞུགས་དང་མཇལ་ཁ་ལ་བཀག་ཡོད་རེད། དེ་འདྲ་བོ་ཡིན་པ་ན་ད་སྤེན་པ་ཚེ་རིང་ཁོ་རང་ང་ལ་ཞེ་པོ་ཅིག་སྡུག་ཅག་བཤད་ཡོད་བསམ་ནས་ཁུར་བ། ཁོ་རང་ཅིག་ན་ཞེ་པོ་ཅིག་དགའ་ཡོད་སྲིད་པ་རེད། ཡིན་པ་ཡིན་ནའང་དེ་དང་པོའི་ཆ་ནས་ཁུར་བ་ང་འདྲ་བོ་ཡིན་པ་ན་སྒེར་པ་ཅིག་ལ་སྐུ་མདུན་གྱི་མཇལ་མ་བཅུག་པ་ཡིན་ན་ཞེ་པོ་ཅིག་མ་བསམ་འགྲོ་ཡ་དང་ཞེ་པོ་ཅིག་གནོད་དགོས་ཡ་མི་འདུག་རེད་བ། སྐུ་མདུན་ལ་ང་མཇལ་ཁ་མང་པོ་ཞུས་ཚར་ཡིན། ཕྱི་ཁ་ལ་ཕེབས་པའི་སྐབས་སུ་མཇལ་ཁ་མང་པོ་ཞུས་ཚར་ཡིན། སྤེན་པ་ཚེ་རིང་གི་ཆབ་སྲིད་ནང་བོད་ཁྲ་ནས་ང་བཀག་པ་དེ་ལ་བརྟེན་ནས་ཁུར་བ་དེ་ད། ང་སྒེར་པའི་སྒོ་ནས་ཁུར་གྱི་ཅི་ཞིག་པ་ཡིན་ན་མ་བསམ་འགྲོ་ཡ་འགྲོ་ཁག་ཁུར་གྱི་མི་འདུག་རེད་བ། ཡིན་པ་ཡིན་ནའང་འདི་གི་ག་རེ་མཚོན་དུ་ཡོད་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་འདྲ་བོ་དེ་སྐུ་ངོ་ཁག་ཅིག་གི་སོ་སོ་སྒེར་པ་གི་ཉེ་གནས་རྩོད་ཡ་དང་སྒེར་པ་གི་ཁེ་ཕན་དེ་བོད་མི་རིགས་ཀྱི་ཁེ་ཕན་སྒང་ལ་བཞག་ནས་ཁུར་ད་ལྟ་བར་དུ་འདི་འདྲ་བྱས་ནས་ཁུར་ནང་ཁུལ་ལ་དགྲ་ཤ་ལེན་རེས་དང་ཉེ་གནས་རྩོད་རེས་བྱས་ནས་ཁུར་ལྷག་པར་དུ་ཁོ་རང་ཚོའི་ལག་ཆ་ག་རེ་ལག་པ་ལ་རག་པ་ཡིན་ནའང་སོ་སོ་ཁ་གཏད་ཀྱི་ཆབ་སྲིད་ཀྱི་ཁ་གཏད་ཀྱི་མི་དེ་འབུར་འཇོམས་བྱེད་ཀྱི་ཡོད་རེད། ལྷག་པར་དུ་སྤེན་པ་ཚེ་རིང་ཁ་གཏད་ཚང་མ་ལ་ད་ཁོ་རང་གི་སྐུ་མདུན་བེད་སྤྱོད་བཏང་ནས་ཡོང་ཡོད་རེད། ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་ཁོ་རང་གི་སྐུ་མདུན་གྱི་གསུང་ཡིན་པ་ཡིན་ནའང་བརྟག་ཞིབ་བྱེད་དགོས་པ་དང་། སྐུ་མདུན་གྱི་གསུངས་པ་དེ་དགོས་དབང་གིས་གསུངས་པ་དང་། སྐུ་མདུན་གྱི་གསུང་ཚིག་ཚང་མ་ལ་རྩ་བ་ནས་ངོས་ལེན་བྱེད་ཡ་ཡོད་མ་རེད། སྐུ་མདུན་གྱིས་གསུངས་པ་ཡིན་ནའང་གསར་འགོད་པ་གི་མདུན་དུ་གསུངས་པ་ཡིན་ནའང་སྤེན་པ་ཚེ་རིང་གིས་དེ་ངོས་ལེན་བྱེད་ཡ་ཡོད་མ་རེད། གཞུང་འབྲེལ་འདྲ་བོ་དེ་འདྲ་གི་ད་སི་ཊེ་ཊི་མེན་ཊི་དེ་འདྲ་མ་བྱས་པ་ཡིན་ན་མཐའ་གཅིག་ཏུ་ངོས་ལེན་བྱེད་དགོས་ཡ་ཡོད་མ་རེད་ཟེར་ནས་ཁོ་རང་གི་སྐུ་མདུན་གྱི་གསུང་ལ་ཡང་འདྲ་བསྐྱར་འདྲི་བྱས་ནས་རྩ་བ་ཉིད་ནས་སྐུ་མདུན་ལ་མཚན་སྨད་བྱེད་མཁན་ཨང་དང་པོ་གི་དེ་གཅིག་འདུག་དགོས་པ་ནི་སྤེན་པ་ཚེ་རིང་ཁོ་རང་དངོས་གནས་དྲང་གནས་ཨང་དང་པོ་དེ་གི་ཚུལ་དེ་ཡོད་ད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་དེ་ཚོས་ཁོ་ལ་ག་དུས་ཡིན་པ་ཡིན་ནའང་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད། ག་རེ་ཟེར་བ་ཡིན་ན་དེ་ཚོ་ཚང་མ་གི་མི་གཅིག་པ་རེད། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དང་ཁོ་རང་ཚོ་དང་ལངས་ཕྱོགས་མི་མཐུན་པ་དེ་ཚོ་ཚང་མ་བོད་པའི་སྤྱི་ཚོགས་ནང་ལོགས་ནས་གི་མེད་པ་བཏང་ཡ་ཆེད་དུ་ཁོ་རང་ཚོ་དེ་གཅིག་སྡུད་རང་གི་ལྟ་བ་དེ་ཁྱེར་ནས་ཡོང་གི་ཡོད་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ན་ཁོ་རང་ཚོས་བདམས་པ་གི་སྐུ་ཚབ་ཆགས་བསྡད་ཡོད་རེད། ཁོ་རང་ཚོས་བདམས་པ་གི་སྐུ་ཚབ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་དེ་གི་བོད་པ་གི་བསམ་བློ་རང་དབང་དང་རྩོམ་རིག་རང་དབང་། སྨྲ་བརྗོད་རང་དབང་ཚང་མ་འཕྲོག་པ་ཙམ་དུ་མ་ཟད། ད་ལྟ་ན་སྤེན་པ་ཚེ་རིང་དེ་ཚོའི་རྒྱབ་སྐྱོར་བ་དང་སྤེན་པ་ཚེ་རིང་ཁོ་རང་ཡིན་ན་ཡང་ཨུ་ཐུག་ནས་འདུག་ཁོ་རང་ཚོ་དང་ལྟ་ཚུལ་མ་མཐུན་པ་ཡིན་ན་ཁོ་རང་གི་འབྲེལ་བ་བྱེད་ཡ་གི་ད་དེ་འདྲ་གི་ལས་འགུལ་སྤེལ་གྱི་ཡོད་རེད། ཨིན་ཇི་སྒང་ནས་ཁོ་ཀེན་སེལ་ཁལ་ཅར་ཟེར་གྱི་འདུག་བ། དངོས་གནས་དྲང་གནས་ཀྱི་དེའི་ལས་འགུལ་སྤེལ་གྱི་ཡོད་རེད། ད་སྤེན་པ་ཚེ་རིང་ང་འདྲ་བོ་ཡིན་པ་ཡིན་ན་ཞེ་པོ་ཅིག་ཞེ་པོ་བསམ་ནས་ཁོ་རྒྱལ་ཁ་བཀག་པ་དེ་ད་ཞེ་པོ་ཅིག་སྡུག་པོ་བཏང་ཡོད་བསམ་གྱི་ཡོད་རེད། དང་པོའི་ཆ་ནས་ཁོ་སྤེན་པ་ཚེ་རིང་ཁོ་རང་ལ་བོད་མི་རིགས་ཀྱི་གནས་ཐུབ་པ་གི་ཤེས་ཚད་མེད་པ་དང་བོད་མི་རིགས་ཀྱི་གནས་ཐུབ་པ་གི་བསམ་བློ་གི་ཤོང་ཚད་མེད་པ་དེ་གསལ་བོ་བསྟན་གྱི་ཡོད་རེད། སྤེན་པ་ཚེ་རིང་འདྲ་བོ་ཚོས་སྒང་ནས་བསྡད་པ་ཡིན་ན་སྲིད་སྐྱོང་སྐུ་ཕྱྭ་སྒང་ནས་ཁོ་མུ་མཐུད་དུ་བསྡད་པ་ཡིན་ན་བོད་མི་རིགས་འདི་ཁ་འཐོར་ཡོང་འཐོར་གཏོང་བ་དེ་100%་རེད། ག་རེ་ཡིན་ཟེར་བ་ཡིན་ན་ཕྱི་རྒྱལ་གྱི་དོན་གཅོད་མང་ཆེ་ཤོས་དང་དེ་ནས་ལྷག་པར་དུ་བོད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་ཚང་མས་ཧ་གོ་གི་ཡོད་རེད། ཕྱི་རྒྱལ་གྱི་ནང་ཁུལ་ནས་ཁོ་བོད་པ་དེ་ཚོ་རིལ་རིལ་བྱས་ནས་ཁོ་བོད་རིགས་ཚོགས་པ་གི་འོག་ཏུ་ཡོང་བཅུག་དགོས་ན་དཀའ་ལས་ག་ཚད་ཅིག་ཡོད་རེད་བ། མང་པོ་ཞིག་ཅིག་ཡོང་ཁ་ཉན་གི་ཡོད་མ་རེད། ཁ་སང་འདི་ཨར་ལན་གི་སྐུ་ཚབ་གཅིག་གིས་དངོས་སུ་བཤད་ཀྱི་འདུག་ཨར་ལན་ནས་བོད་རིགས་ཚོགས་པ་བརྩི་ཉན་སྤྲོད་ཀྱི་ཡོད་མ་རེད། ག་རེ་ཟེར་བ་ན་སྒང་ནས་བསྡད་མཁན་སྐུ་ངོ་ཁག་ཅིག་གིས་ཆབ་སྲིད་ནག་པོ་འཁྲབ་ནས། དེ་ནས་དེ་འདྲ་ལ་བརྟེན་ནས་ད་བོད་པ་ཚོ་ཉོབ་ནས་ཐ་ན་བོད་རིགས་ཚོགས་པ་ཡང་བརྩི་ཁ་ཉན་གི་ཡོད་མ་རེད། བོད་རིགས་ཚོགས་པ་བརྩིས་པ་ཡིན་ནའང་ནང་ལ་ཡོང་ཁ་ཉན་གི་ཡོད་མ་རེད། སྐུ་ཚབ་དོན་གཅོད་ཁག་ཅིག་མ་བོད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་དེ་ཚོ་ཁ་པར་བཏང་ཡིན་ན་མཚམས་མཚམས་ལེན་ཁ་ཉན་གི་ཡོད་མ་རེད། དེ་འདྲ་གི་གནས་ཚུལ་ཅིག་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་དཔེ་དེ་བོད་རིགས་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་དང་དངོས་གནས་དྲང་གནས་ས་གནས་སྐུ་ཚབ་དོན་གཅོད་དེ་ཚོས་བོད་པ་དེ་ཚོ་རིལ་རིལ་བཟོ་ཡ་ཆེད་དུ་དཀའ་ལས་ག་ཚད་ཅིག་རྒྱག་གི་ཡོད་པ་དེ་ཤེས་ཀྱི་མི་འདུག་ཁོ་རང་ཡིན་པ་ཡིན་ན་བོད་པ་དེ་ཚོ་གཏོར་ཡ་དང་མ་གཞི་རིལ་རིལ་བཟོ་ཡ་དེ་བསམ་བློ་པ་དེ་100%་རེད། ཁོ་རང་འདྲ་བོ་ཡིན་པ་ཡིན་ན་དཔེ་དེ་སྐུ་ངོ་ནོ་ཞེས་ནས་སྐུ་དྲག་མི་དྲག་ཞེས་ནས་ཁོ་དེ་ཡ་དེ་རེད་འདུག་སྤེན་པ་ཚེ་རིང་གི་བཙན་ཤེད་དེ་ག་འདྲ་རེད་ཟེར་བ་ན། སྤེན་པ་ཚེ་རིང་སླེབས་ནས་ཁོ་དཔེ་དེ་སྤེན་པ་ཚེ་རིང་ངར་ཤུགས་དེ་ཚོ་ངོམ་པ་ཡིན་ན་དེ་ནས་འདི་སྐུ་ཚབ་དོན་གཅོད་ཁག་ཅིག་འདམས་ནས་ཁོ་སྐད་ཆ་ཡག་པོ་བཤད་ཕོད་ཀྱི་མི་འདུག་དེ་འདྲ་ཅིག་སྤེན་པ་ཚེ་རིང་གིས་བཏང་ཡོད་རེད། དེ་འདྲ་གི་སྤེན་པ་ཚེ་རིང་གི་ངར་ཤེད་དེ་ཆེན་པོ་རེད། སྤེན་པ་ཚེ་རིང་གིས་བུད་མེད་བཀའ་བློན་བདམས་དགོས་ཡ་དང་བུད་མེད་མང་པོ་བདམས་དགོས་ཡ་དེ་ཤུགས་ཆེ་དེ་གི་ཁོ་རང་གི་སྒེར་གཅོད་བྱས་ན་ཡོང་གི་འདུག་བསམ་ནས་ཁོ་རང་གི་བདམས་འདུག་སྤེན་པ་ཚེ་རིང་གི་དངོས་གནས་དྲང་གནས་གི་ཇག་པ་གི་ཇག་གཤིས་དེ། སྐུ་དྲག་གི་བོ་སི་སྐད་ཅེས་པ་དཔོན་པོ་ཞེ་པོ་ཅིག་སྐད་ཀྱི་ཆེ་ཉམས་རེད་འདུག་དེ་དྲག་པོ་གི་ལྟ་བ་དེ་བེད་སྤྱོད་བཏང་ནས་ཡོང་བའི་སྐབས་སུ་དཔེ་དེ་སུད་སི་སྐུ་ཚབ་དོན་གཅོད་དང་སྦར་སེལ་སྐུ་ཚབ་དོན་གཅོད་དེ་ཚོ་དངོས་གནས་དྲང་གནས་གི་བུ་མོ་དཔེ་གུ་ཡངས་པོ། བསམ་ཤེས་ཅན། སློབ་སྦྱོང་ཅན། བུ་མོ་ཧ་ཅང་ཡག་པོ་དེ་འདྲ་རེད། ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་ཐུག་པ་ཡིན་ན་སྤེན་པ་ཚེ་རིང་ཁོ་ཚོ་སྒང་ལ་དཔེ་དྲག་པོ་རྒྱག་གི་འདུག་ཁོ་རང་ཚོ་བོ་སི་སྤེན་པ་ཚེ་རིང་རེད་བ། དེ་གི་སྐྲག་ནས་ཁོ་གི་དངོས་གནས་དྲང་གནས་གི་སྐད་ཆ་ཡག་པོ་སྤེན་པ་ཚེ་རིང་མདུན་ནས་ཁོ་གི་ཐོན་མི་ཕོད་པ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་གི་སྤེན་པ་ཚེ་རིང་སྒེར་གཅོད་ཀྱི་ལྟ་བ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཅིག་ད་ལྟ་ན་གི་དཔེ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་བདམས་ཡོད་རེད་བ། ད་དེ་འདྲ་གི་དབང་གིས་ད་ད་ལྟ་ཡིན་པ་ན་བོད་པ་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་དགོས་ཡ་གི་གནད་འགག་གཙོ་བོ་ཅིག་དེ་ཆགས་བསྡད་ཡོད་རེད། ད་ན་གི་2016་ལོ་ནས་ཁོ་གི་སྤེན་པ་ཚེ་རིང་བདམས་ནས་བདམས་དགོས་ཡ་དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་ལ་ཉེ་གནས་བཙུགས་ཡ་དང་སྲིད་སྐྱོང་བློ་བཟང་སེང་གེ་ལ་ད་མ་དགའ་བ་ཆེད་དུ་སྤེན་པ་ཚེ་རིང་ཅག་ཅག་བྱས་ནས་ཁོ་གི་ལྷོང་རྒྱུ་རེད་མ་གཞི་བོད་མི་རིགས་ཀྱི་རྩ་དོན་ཡག་པོ་ཅིག་སྤེན་པ་ཚེ་ལ་སྒྲུབ་པའི་གི་ནུས་པ་འདུག་ཟེར་ནས་ཁོ་གི་ད་ན་དེ་ཚོ་རྩ་བ་ཉིད་ཀྱི་ ལྷོང་རྒྱུ་མ་རེད་ད། དེ་འདྲ་ཡིན་པ་སོང་ཙང་ད་སྤེན་པ་ཚེ་རིང་གི་བོད་པ་དེ་ཚོ་ཁ་ཐུག་ཡང་ཐུག་རུ་གཏོང་གི་འདུག་ཨ། སྐུ་མདུན་གྱི་དཀའ་ལས་རྒྱབ་ནས་གི་ཚང་མ་རེ་རེ་བྱས་ནས་གི་སྒྲིག་བཞག་པ་དེ་ད་སྤེན་པ་ཚེ་རིང་གི་དཔེ་དེ། སྐུ་མདུན་བེད་སྤྱོད་བཏང་ནས་གི་གཏོར་གི་འདུག་ཨ། སྐུ་མདུན་ཡིན་པ་ཡིན་ན་བོད་མི་རིགས་ཀྱི་གཅིག་སྒྲིལ་གྱི་མཚོན་རྟགས་དང་བོད་པ་གི་ངོ་བོ་མཚོན་བྱེད་ཀྱི་རྩ་བ་དེ་ཡིན་པ་ཙམ་ཟད་མ་ཟད། སྐུ་མདུན་ལ་བརྟེན་ནས་གི་བོད་པ་གཅིག་སྒྲིལ་གྱི་བཟོ་ཐུབ་ཀྱི་ཡོད་རེད། གཅིག་སྒྲིལ་གྱི་དམ་རྟགས་ལྡན་གྱི་ཡོད་རེད། ཡིན་པ་ཡིན་ནའང་བོད་པ་གི་གཅིག་སྒྲིལ་གྱི་དམ་རྟགས་དེ་སྤེན་པ་ཚེ་རིང་གིས་བེད་སྤྱོད་བཏང་ནས་གི་བོད་པ་གཏོར་གྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ཟེར་འདི་ཡང་བསྐྱར་སྲིད་སྐྱོང་ལ་ཅིག་འཁེལ་པ་ཡིན་ན་དངོས་གནས་དྲང་གནས་གི་བོད་པ་གི་བསོད་ནམས་ཟད་པ་དེ་ཡིན་པ་དེ་བརྒྱ་ཆ་100་གི་རེད། ག་རེ་ཡིན་ཟེར་བ་ན། སྤེན་པ་ཚེ་རིང་གིས་བོད་པ་གི་གཅིག་སྒྲིལ་གྱི་དམ་རྟགས་གོང་ས་མཆོག་ཆབ་སྲིད་ནང་སྐོར་ལ་བེད་སྤྱོད་གཏོང་གི་འདུག་བ། དེ་ཚོ་ཧ་ཅང་བོད་པ་ལ་མཚོན་པ་ཡིན་ན་ཧ་ཅང་very very sensitive རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དེ་བེད་སྤྱོད་གཏོང་གི་ཡོད་རེད། དེས་ག་རེ་བསྟན་གྱི་ཡོད་རེད་ཟེར་བ་ན། བོད་མི་རིགས་ཀྱི་བདེ་སྡུག་ལ་སྤེན་པ་ཚེ་རིང་གིས་ཨང་གཉིས་ཐག་འཇོག་གི་ཡོད་རེད། ཨང་དང་པོ་དེ་ཁོ་རང་གི་དགྲ་ཤ་ལེན་ཡ་དང་ཁོ་རང་གི་གོ་གནས་སྲུང་སྐྱོབ་བྱེད་ཡ་དེ་ཁོ་རང་གི་ཁེ་ཕན་ཨང་དང་པོ་བརྩི་གི་ཡོད་རེད་མ་གཞི། བོད་མི་རིགས་ཁེ་ཕན་ཁོ་རང་གི་ད་ཨང་དང་པོ་བཞག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བོད་མི་རིགས་ཀྱི་གཅིག་སྒྲིལ་གྱི་དམ་རྟགས་ལ་སྤེན་པ་ཚེ་རིང་གིས་ལག་པ་བཅངས་ནས་ཆབ་སྲིད་ནག་པོ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཁོ་རང་གི་ད་ལྟ་བར་དུ་ཆབ་སྲིད་ནག་པོ་ཐབས་ཤེས་ནས་ཡོང་གི་ཡོད་རེད། སྐུ་མདུན་བེད་སྤྱོད་ཅོག་ཅོག་བཏང་ནས་ཡོང་གི་ཡོད་རེད། སྤེན་པ་ཚེ་རིང་ད་ལྟ་བར་དུ་ཡོང་ཡོད་རེད། ང་འདྲ་བོ་ཡིན་པ་ཡིན་ན་ས་ཡོ་རོབ་ལུང་པ་ནས་གི་ཅེག་གི་བོད་རིགས་ཚོགས་པ་གི་སྐུ་ཚབ་དང་། ཅེག་གི་བོད་རིགས་ཚོགས་པ་གི་ཚོགས་གཞོན། ཡོ་རོབ་གི་བོད་རིགས་ཚོགས་པ་གི་སྐུ་ཚབ་ངོས་ནས་གི་ང་ཚོ་ད་ཚོགས་གཙོ་ཚོགས་གཞོན་དེ་ཚོ་རྡ་རམ་ས་ལ་རྟེན་གཞི་ཁུལ་ལ་ཡོང་ཡོད་རེད། ཡོང་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་བ་ན་སུད་སི་སྐུ་ཚབ་དོན་གཅོད་གི་མགྲོན་ཤོག་བཏང་ནས་གི་ཡོང་པ་རེད། ཡོང་པ་ཙམ་ཞིག་མ་ཟད་སུད་སི་སྐུ་ཚབ་དོན་གཅོད་ག་རེ་གསུང་གི་ཡོད་རེད་ཟེར་བ་ན་ཡོ་རོབ་གི་བོད་རིགས་ཁག་ཚང་མ་ནས་མ་མཐའ་ཡང་མི་གཅིག་གཅིག་རྟེན་གཞི་ལ་ཕེབས་ཐུབ་པ་ནི་ཡག་པོ་འདུག་ཟེར་གི་ཡོང་སེ་ཡོང་སེ་རེ་བ་ཞུ་བ་གི་ཉེ་ལམ་ལ་ད་ནི་གི་སྤྱི་བཏང་བ་ད་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་ཕོ་ལན་ཏི་ལ་སོགས་པ་གི་བོད་རིགས་ཚོགས་པ་གི་ཁ་ཤས་ཀྱི་སྐུ་ཚབ་ད་ལྟ་རྟེན་གཞི་ལ་བཅར་ཐུབ་ཡོད་མ་རེད། ཁོ་རང་ཚོས་བཅར་ཐུབ་ཡོད་མ་རེད། ཡིན་པ་ཡིན་ནའང་ད་ང་འདྲ་བོ་ཡིན་པ་ཡིན་ན་སུད་སི་སྐུ་ཚབ་དོན་གཅོད་ཡོང་སེ་ཡོང་སེ་དེ་འདྲ་གསུང་གི་འདུག་དེ་སྒང་ལ་ད་སྐུ་མདུན་དགུང་ལོ་བགྲེས་པོ་རེད། ད་མ་འོངས་པ་མཇལ་ཁ་བཅར་གི་སྤྱི་བཏང་གི་གོ་སྐབས་ཡོད་མེད་མི་ཤེས། ད་ལྟ་གོ་སྐབས་འདི་དམ་འཛིན་གྱི་མ་ཕྱིན་པ་ཡིན་ན་མ་འོངས་པ་ང་རང་འགྱོད་པ་སྐྱེ་གི་རེད་བསམ་ནས་གི་དེ་ནས་ཡོང་ཡིན་པ། ད་གང་ལྟར་ཀྱང་སྤེན་པ་ཚེ་རིང་ང་རང་བཀག་པ་དེ་གི་ངའི་ནོར་འཁྲུལ་མ་རེད། སྤེན་པ་ཚེ་རིང་བཀག་པ་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ལ་རྩ་བ་ཉིད་ཀྱི་འགྱོད་པ་ཡིན་པ་བཟོས་སོང་། གལ་སྲིད་ང་ད་ཐེངས་མ་ཕྱིན་པ་ཡིན་ན་དེ་ནས་ངའི་ཨ་ལས་ད་མ་འོངས་པ་ང་འགྲོ་ཡ་གི་སྐབས་དེ་དུས་གོ་སྐབས་ཅིག་རག་སོང་ཡོད། དེ་རིང་ཕྱི་ནས་གི་སྐུ་མདུན་ལ་མཇལ་ཁ་ཞུས་མེད་ཡ་མ་ཞུས་པ་དེ་འགྲིག་མ་སོང་ཟེར་ནས་གི་སོ་སོ་སོ་གི་འགྱོད་པ་སྐྱེས་པ་ཡིན་ན་ཡག་པོ་མི་འདུག་དེ་འགྱོད་པ་དེ་མེད་ཡ་ཆེད་དུ་ང་རྡ་རམ་ས་ལ་ཡོང་པ་ཡིན། ཡོང་པ་ཡིན་ནའང་ངའི་སྒང་ནས་གི་བཤད་ཚང་མ་བཤད་ཚར་ཡིན། སྤེན་པ་ཚེ་རིང་ང་བཀག་རེད། དེ་ངའི་ནོར་འཁྲུལ་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ལ་རྩ་བ་ཉིད་ཀྱི་ནོར་འཁྲུལ་མེད་པ་ཆགས་སོང་། སྐུ་མདུན་ནི་བོད་མི་རིགས་ཀྱི་གཅིག་སྒྲིལ་གྱི་མཚོན་རྟགས་དང་བོད་མི་རིགས་ཀྱི་མཚོན་བྱེད་ཀྱི་བླ་སྲོག་གི་ཆགས་བསྡད་ཡོད་རེད། ད་བླ་སྲོག་དེ་བརྩི་སྲུང་བྱེད་དེ་ང་ཚོ་བོད་པ་ཚང་མ་གི་འགན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་ཅེག་གི་ནང་དུ་ནས་གི་ལས་འགུལ་མང་པོ་སྤེལ་བའི་སྐབས་དུ་ལ་ཡིན་པ་ན་སྐུ་མདུན་གྱི་སྐུ་པར་ཁྱེར་ནས་གི་འགྲོ་གི་ཡོད་རེད། སྐུ་མདུན་གྱི་སྐུ་པར་ཁྱེར་ནས་གི་ད་སྲང་ལ་འགྲོ་ནས་གི་ངོ་རྒོལ་བྱེད་ཡ་དང་རྒྱ་ནག་གི་གཞུང་ཚབ་ཀྱི་མདུན་དུ་སྐུ་མདུན་གྱི་སྐུ་པར་ཁྱེར་ནས་གི་འགྲོ་ཡ། ཅེག་གི་པར་ལི་མེན་གྲོས་ཚོགས་ཀྱི་མདུན་དུ་ཡང་སྐུ་མདུན་གྱི་སྐུ་པར་ཁྱེར་ནས་འགྲོ་བ། དེ་ཚོ་གི་པར་ཁོ་རང་མཐོང་ཡ་ཡོད་རེད་པ། གཞན་པ་དགོས་ཀྱི་མ་རེད། 2016གི་ལོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕ་རག་ལ་ཅེག་གི་སྲིད་འཛིན་རྒྱལ་ཁབ་མི་ལོ་ཤི་ཟི་མ་གི་སྐད་བཏང་བའི་སྐབས་དུ་ལ་ཡིན་པ་ཡིན་ན། བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་གི་དཔེ་དེ་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་བྱས་ནས་འགྲོ་སྐབས་དུ་ལ་ཡིན་པ་ཡིན་ནའང་དེ་རྗེས་ཀྱི་རྙོག་དྲ་དུ་ལ་ཡིན་པ་ཡིན་ནའང་སྐུ་མདུན་སྐུ་པར་ཁོང་གི་རྒྱབ་ནས་གི་མ་ཤ་མ་ཆད་ནས་གི་ང་ཚོ་གནས་སྤོར་བྱས་ནས་གི་འགྲོ་དགོས། དེ་འདྲ་གི་དཀའ་ངལ་མང་པོ་ཞིག་ཅིག་ལ་ང་ཚོ་ད་གདོང་ལེན་བྱས་ནས་གི་འགྲོ་གི་ཡོད་རེད། དེ་འདྲ་གི་གདོང་ལེན་མཉམ་པོ་བྱས་ནས་འགྲོ་གི་ཡོད་པ་དེ་ཚོ་སྤེན་པ་ཚེ་རིང་དེ་ཚོ་ལ་རྩ་བ་ཉིད་ནས་གི་དོ་སྣང་ཡོད་མ་རེད། རྩ་བ་ཉིད་ནས་གི་སེམས་ཁུར་ཡོད་མ་རེད། སེམས་ཁུར་ཨང་དང་པོ་དེ་ཁོ་རང་གི་སྒེར་གྱི་གོ་གནས་དེ་ཡང་དང་བོད་པ་ནང་ཁུལ་གྱི་ཆབ་སྲིད་རྐྱང་པ་སྒང་ལ་མགོ་འཁོར་ནས་གི་ཁོ་རང་གི་བསྡད་ཀྱི་འདུག་ད་ལྟ་ཡིན་པ་ཡིན་ནའང་བོད་པ་ནང་ཁུལ་གྱི་ཆབ་སྲིད་རྐྱང་པ་ལ་མགོ་འཁོར་ནས་གི་ད་ང་ལ་དགྲ་ཤ་ལེན་ནས་གི་ད་ལྟ་དེ་2014ལོ་དང་2016ལོ་རྩོམ་གྱི་བྲིས་བཞག་དེ་ནང་ལོགས་ནས་གི་སྐུ་མདུན་ལ་མཚན་སྨད་བཞིན་འདུག་ཟེར་ནས་གི་དེ་སྒང་ནས་བཀག་ཡོད་པ། ད་འོང་གི་2014དང་2016གི་ལོ་གི་བྲིས་པ་གི་རྩོམ་ཡིག་གཉིས་ཀའི་ནང་ལོགས་ནས་གི་སྐུ་མདུན་ལ་མཚན་སྨད་རྩ་བ་ཉིད་ནས་གི་ཞུས་མེད་པ་མ་ཟད་ཁོ་རང་ཚོའི་ངའི་རྩོམ་ཡིག་གི་མཚན་སྨད་ཞུས་འདུག་ཟེར་ནས་གི་བདེ་སྲུང་གི་སྤེན་པ་ཚེ་རིང་བདེ་སྲུང་གི་འགྲེལ་བཤད་གནང་གི་འདུག་ཁྱེད་རང་རྩོམ་ཡིག་ནང་ནས་གི་སྐུ་མདུན་དཔེ་དེ་དཔེ་ཆ་ལ་དགའ་མཁན་རེད། དེ་འདྲ་གསུངས་འདུག་དཔེ་རེད་ཟེར་གི་འདུག་ངས་སྐུ་མདུན་ངའི་རྩོམ་ཡིག་ནང་ལོགས་ནས་གི་མགོ་ནས་མཇུག་བར་དུ་སྐུ་མདུན་དཔེ་ཆ་ལ་དགའ་མཁན་རེད་རྩ་བ་ཉིད་ནས་གི་བྲིས་ཁོ་རང་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་དེ་འདྲ་གོ་བ་ལེན་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཙམ་ཞིག་མ་ཟད་དེ་ནས་སྐུ་མདུན་རྒྱ་ནག་གི་སྐུ་ཚབ་ལྟ་བུ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་དེ་ཚོ་ངའི་རྩོམ་ཡིག་ནང་ནས་གི་རྩ་བ་ཉིད་ནས་བྲིས་ཡོད་མ་རེད། ངའི་རྩོམ་ཡིག་གི་ནང་ནས་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་གི་མང་གཙོ་དོན་གཉེར་བ་དང་རྒྱ་ནག་གི་ནང་ཆོས་པ་ནང་པ་ཡིན་ཟེར་ནས་གི་དེའི་མིང་ཐོག་ནས་གི་རྒྱ་ནག་གི་རྡོག་རྡོག་གསང་ཉུལ་བ་དེ་ཚོ་སྐུ་སྒེར་ཚང་ལ་ཡོང་གི་འདུག་ཁོ་རང་ཚོ་རྒྱ་ནག་གཞུང་གི་ད་མེ་སེན་ཇར། ཁོ་རང་ཚོ་རྒྱ་ནག་གཞུང་གི་ད་ལན་དུ་ལྟ་བ་ལངས་ཕྱོགས་དེ་ཁྱེར་ནས་ཡོང་ནས་གི་སྐུ་སྒེར་ཚང་ལ་ཤུགས་རྐྱེན་སྤྲད་ཀྱི་འདུག་དེ་རང་བཙན་ནི་རྩོད་པ་ཡིན་ན་དཔེ་དེ་རྨི་ལམ་ཡིན་པ་དང་དེ་ནས་ཞེ་པོ་ཅིག་ཡིན་པ། རང་བཙན་མ་ཡིན་པ་གཞན་པ་ཅིག་རྩོད་པ་ཡིན་ན་རེ་བ་ཡོད་པ་གི་དེ་འདྲ་གི་སྐད་ཆ་རྐྱང་རྐྱང་བཤད་ནས་གི་རྡོག་རྡོག་སྐུ་སྒེར་ཚང་ལ་རྒྱ་ནག་གི་གསང་ཉུལ་བ་དེ་ཚོ་ཡོང་ནས་གི་ཤུགས་རྐྱེན་སྤྲད་ནས་གི་རྒྱ་ནག་གི་མགྲིན་ཚབ་པ་ལྟ་བུ་བྱེད་བཅུག་གི་འདུག་ཟེར་ནས་གི་དོན་དག་གི་སྐད་ཆ་དེ་བཤད་ཀྱི་ཡོད་རེད་མ་གཞི་སྐུ་མདུན་རྒྱ་ནག་གི་མགྲིན་ཚབ་པ་དང་སྐུ་ཚབ་ ད་ངོ་རྩ་བ་ཉིད་ཀྱི་རེད་ལབ་ཀྱི་ཡོད་མ་རེད། ལྷག་པར་དུ་སྐུ་ཚབ་རེད་དང་། རྒྱ་ནག་གི་སྐུ་ཚབ་ལྟ་བུ་རེད་ཟེར་ལ་ཡང་ཁྱད་པར་རྒྱ་ཆེན་པོ་ཞིག་ཅིག་ཡོད་རེད། སྐུ་སྒེར་ཡིག་ཚང་ལ་རྒྱ་ནག་གི་གསང་ཉུལ་བ་ཡོང་གི་ཡོད་པ་དེ་གསལ་བོ་ཞིག་ཀྱང་རེད་བ། ཉེ་ཆར་འཇར་མ་ནི་ནང་ལོགས་ནས་ཁོས་ཅིག་གསན་ཚར་སོང་། དེ་ཙམ་ཞིག་མ་ཟད་གོ་ཡི་གོ་ཡིན་པ་ཡིན་ན་ཁོ་རང་ཡང་ཚོང་པ་གི་མིང་ཐོག་ནས་ཁོས་ཡོང་པ་ཡིན། ཡིན་པ་ཡིན་ན་ཏོང་ཡུ་གི་རྒྱ་མི་ཁོས་ཁོ་རང་རྒྱ་ནག་གི་གསང་ཉུལ་བ་ཡིན་ཟེར་ནས་ཁོས་ཁོ་རང་དངོས་སུ་ཁྱབ་བསྒྲགས་བྱས་སོང་། དེ་ཙམ་ཞིག་མ་ཟད་རྒྱ་ནག་གི་ཡོངས་སུ་ཡོངས་སུ་མགོ་སྐོར་གཏོང་གི་ཡོད་པ་དང་། འུར་སྐོར་གཏོང་གི་ཡོད་པ་དེ་ང་གཅིག་པུའི་སྐད་ཆ་མ་རེད། སྐུ་མདུན་གྱིས་ཉེ་ཆར་གསུངས་པ་གི་སྤྱི་བཏང་བ་འདི། བོད་དང་བོད་མིའི་མགྲིན་ཚབ་པ་གི་ནང་ལོགས་ནས་ཡིན་པ་ཡིན་ནའང་སྐུ་མདུན་གྱིས་རྒྱ་ནག་གི་འུར་སྐོར་ཡོངས་སུ་ཡོངས་སུ་གཏོང་གི་ཡོད་པ་དང་། གཏོང་གི་ཡོད་པ་གི་དཔང་རྟགས་ཡང་སྐུ་མདུན་གྱིས་གསུངས་པ་ཙམ་ཞིག་མ་ཟད། དེ་ནང་ལོགས་ནས་གཏོང་མཁན་གྱི་གཙོ་བོ་གཅིག་དེ་ཀྲོའུ་ཨིན་ལན་ཡིན་པ་དང་། ཀྲོའུ་ཨིན་ལན་གྱིས་བཏང་ཡོད་པ་སྐུ་མདུན་གྱིས་དངོས་སུ་གསུངས་འདུག་གསུངས་པ་གི་དཔང་རྟགས་འདི་རེད། ཡིན། ཕྱིས་སུ་གསལ་པོ་ཆགས་པ་ལྟར། སྐབས་དེ་དུས་སྲིད་བློན་ནེ་རུས་རྒྱ་ནག་གི་ཁས་ལེན་ཐད་ལྷག་བསམ་ཟོལ་མེད་ཀྱི་ཡིད་རྟོན་གནང་རྐྱང་དང་། ཀྲོའུ་ཡིས་རྫུན་བཤད་རྐྱང་བྱས་པ་རེད། དང་། དེ་ཙམ་ཞིག་མ་ཟད་རྒྱ་ནག་གི་བོད་རྒྱ་གྲོས་མོལ་བྱེད་པའི་སྐབས་དེ་ལ་ཡིན་པ་ཡིན་ན་རྒྱ་ནག་གི་མགོ་སྐོར་ཡང་ཡང་གཏོང་གི་ཡོད་པ་དང་བཏང་ཚར་བ་ཡིན་པ་སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་དེ་སྐད་ཆ་བཤད་པ་གི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ནའང་དཔེ་དེ། རྒྱ་ནག་གི་མགོ་སྐོར་བཏང་སོང་ཟེར་ནས་སྐད་ཆ་བཤད་པ་ཡིན་ན། གཏོང་གི་འདུག་ཟེར་ནས་སྐད་ཆ་བཤད་པ་ཡིན་ན། རྒྱ་ནག་གི་གསང་ཉུལ་བ་སྐུ་སྒེར་ཡིག་ཚང་འགྲོ་ནས་གནས་ཚུལ་རྫུན་མ་དང་རྒྱ་ནག་གི་འདོད་པ་ལྟར་དུ་ཕུལ་གི་འདུག་ཟེར་པ་ཡིན་ན། དེ་ནས་སྐུ་མདུན་ལ་མཚན་སྨད་ཅིག་ཆགས་སོང་བ་ཡིན་ན་སྤེན་པ་ཚེ་རིང་ཁོ་རང་ཡང་ཆགས་འདུག་དེ་འདྲ་བོད་པ་མང་པོ་ཞིག་གིས་ངོས་ལེན་བྱེད་ཀྱི་འདུག་སྐུ་མདུན་རང་ཉིད་ཡིན་པ་ཡིན་ནའང་ཁོ་རང་གིས་རྒྱ་ནག་གི་མགོ་སྐོར་མང་པོ་གཏོང་གི་ཡོད་པ་ཡོངས་སུ་ཡོངས་སུ་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་སྤེན་པ་ཚེ་རིང་གིས་ང་སྐུ་མདུན་ལ་མཇལ་ཁ་མ་བཏང་བ་དེ་ངོ་མ་གི་རྩོམ་ཡིག་ངན་པ་ཅིག་བེད་སྤྱོད་བཏང་ནས་ང་བཀག་དགོས་ཡ་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་པ་ཡིན་ན། ཆེད་མངགས་ཁོ་རང་གི་ཆབ་སྲིད་ཀྱི་དགྲ་ཤ་ལེན་པ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། སྐུ་མདུན་གྱི་མཇལ་ཁ་དེ་བེད་སྤྱོད་བཏང་ནས་བོད་མི་རིགས་ཀྱི་སྐྱིད་སྡུག་གི་མཚོན་རྟགས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་ངའི་མཇལ་ཁ་བཀག་པ་དེ་སྤེན་པ་ཚེ་རིང་ཁོ་རང་གི་རང་མདོག་ཕྱི་ལོགས་བསྟན་བཤིག་དང་སྤེན་པ་ཚེ་རིང་ཁོ་རང་དྲང་མོ་མ་ཡིན་པ་ཁོ་རང་གི་མཐུན་ཕྱོགས་ཐད་ཀར་ཐོན་མེད་དེ་ཚོ་ཡར་དྲང་གི་འདུག་ཟེར་གི་འདུག་དེ་ནས་ཁོ་རང་གི་མཐུན་ཕྱོགས་དེ་ཚོས་སྐུ་མདུན་ལ་མཇལ་ཁ་འགྲོ་བ་ཡིན་ན་བཀག་ཁུལ་གྱིས་ལབ་ཀྱི་ཡོད་མ་རེད། ཁོ་རང་ཚོ་མི་ཚིམ་པ་ང་འདྲ་བོ་ད་དེ་འདྲ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་བཀག་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་ཁོ་རང་གི་དབང་ཆ་ལོག་སྤྱོད་བྱེད་ཀྱི་ཡོད་པ་དང་ཁོག་རྒྱ་དོག་པ། བོད་པ་གི་བུ་ཁྲིད་ཡག་གི་སྤྱི་བཏང་གི་བསམ་བློ་གི་ལས་རྒྱ་མེད་པ་དེ་གསལ་པོ་གསལ་རྐྱང་བསྟན་སོང་། དེར་མ་ཟད་ང་ལ་ད་སྐུ་མདུན་མཇལ་ཁ་མ་གནང་པ་དེ་གི་ཞེ་པོ་ཅིག་ད་གནོད་འགྲོ་ཅིག་ཡོད་མ་རེད་བ། ག་རེ་ཟེར་པ་ཡིན་ན་ངའི་ངོས་ནས་ཁོ་ཤེས་དགོས་ཡ་ཚང་མ་ཤེས་ནས་ཁོ་སྐུ་མདུན་མཇལ་ཁ་ལ་སླེབས་ཡོད་རེད། དབང་ཆ་ཡོད་མཁན་སྤེན་པ་ཚེ་རིང་གིས་ང་མ་བཏང་པ་ཡིན་ན་དེ་ནས་ཐབས་ཤེས་ཡོད་མ་རེད་བ། ག་རེ་ཟེར་པ་ཡིན་ན་སྤེན་པ་ཚེ་རིང་ལ་དབང་ཆ་ཡོད་རེད་བ། ད་ལྟ་ཁོ་རང་གི་དབང་ཆ་ལོག་པ་བཏང་ནས་ཁོ་ད་ལྟ་བྱས་པ་ཡིན་ན། དེ་ནས་ང་ལ་མ་ཎི་ཁ་ཡོད་ཞུས་པ་དེ་ཅི་ཞིག་ན་ཅི་ཞིག་ན་ད་ངས་ཅི་ན་མ་འོངས་པ་སྤེན་པ་ཚེ་རིང་ཁྲིམས་ལ་གཏུགས་སྲིད་པ་རེད། ད་བརྙན་འདི་ཡི་ནང་ལོགས་ནང་སྡེ་ཚན་ཧ་གོ་སོང་། ད་ལྟ་ཨ་ནི་ཐང་བསོད་ནམས་ཁོ་རང་གིས་བཤད་བཞག་རྒྱུ་སྐད་ཆ་ཅིག་རེད། དེ་ཚང་མ་ཨ་ནི་ཐང་བསོད་ནམས་ཀྱིས། ད་དེའི་ནང་ལོགས་ག་རེ་བྱེད་ཡ་རེད་ཟེར་ཡིན་ན། རྒྱལ་བ་རིན་པོ་ཆེ་མི་དང་ཐུག་ཡ་གི་རྒྱལ་བ་རིན་པོ་ཆེ་གི་རང་དབང་ཤོར་འདུག་རྒྱལ་བ་རིན་པོ་ཆེ་རང་དབང་འཕྲོག་འདུག་གཅིག་བྱས། གཉིས་པ་གཅིག་དེ་ཡར་མ་གཏོང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ཡིན་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཤག་ཟེར་འདུག་ཟེར་ལབ་ནས་ཨ་ནི་བདེ་སྲུང་གི་ཡི་གེ་བཏང་ཨ་ནི་སྐུ་སྒེར་ཡིག་ཚང་འདུག་ཟེར་ལས་རེད་ཟེར་མི་དེ་གིས་བསོད་ནམས་སྐད་ཆ་ཚང་མ་བཤད་ཡི་འདུག་འདུག་ཟེར། བྱས་ཙང་། ད་དེར་ད་ང་ཚོས་བསམ་དང་། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་སུ་མཇལ་ཁ་ཞུས་ན་འདྲ། རྒྱལ་བ་རིན་པོ་ཆེ་ཁོ་རང་སུར་མཇལ་ཁ་གནང་ན་རྒྱལ་བ་རིན་པོ་ཆེ་རང་དབང་ར། ཡིན་ན་རྒྱལ་བ་རིན་པོ་ཆེ་རང་དབང་ཤོར་འདུག་དེ་བར། ཡིན་ན་རྒྱལ་བ་རིན་པོ་ཆེ་གི་རང་དབང་དེ་བེད་སྤྱོད་བཏང་ནས་ད་ལྟ་བར་དུ་སུ་མཇལ་ཁ་བཏང་ཡོད། འཛམ་བུ་གླིང་སྒང་གི་མི་རིགས་ཀྱི་དབྱེ་བ་མེད་པ། ཕ་མེས་ཀྱི་དབྱེ་བ་མེད་པ། རྒན་གཞོན་གྱི་དབྱེ་བ་མེད་པ། མ་གྱུར་ཚུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ག་འདྲས་ཅིག་འདུག་བསམ་དེ་ཚང་མས་མ་ཡི་གི་བུ་བཙའ་བ་ནང་བཞིན་གྱི་འདུག་ཅེས་ཚང་མ་མཇལ་ཁ་གནང་ཡོད། སེམས་ཅན་སོ་སོ་སོ་ལས་དབང་གི་ཤན་པ་ཡིན་ན་འདྲ། རྐུ་མ་ཡིན་ན་འདྲ། ཇག་པ་ཡིན་ན་འདྲ། གང་ལྟར་ག་རེ་བྱས་འཛམ་བུ་གླིང་སྒང་ལས་ཀ་སྡུག་རིགས་ངན་ཚད་ག་ཚོད་བྱེད་མཁན་ཡིན་ན་ཚང་མ་དང་མཇལ་འཕྲད་བྱེད་ཡོད། ཐ་ན་གཡུ་ཤུ་རྒྱལ་བ་རིན་པོ་ཆེ་ཁོ་རང་མཚན་སྨད་ཞུ་མཁན་དེ་གས་དེ་དུས་ནང་མཇལ་ཁ་གནང་ཡོད། ཡང་རྫོགས་པ་མཇལ་ཁ་གནང་ཡོད། ཡིན་ན་ད་རེས་སྤེན་པ་ཚེ་རིང་གིས་མི་གཞན་དག་གི་མཚན་སྨད་ཞུ་ཟེར་ཡི་གེ་བཏང་བདེ་སྲུང་། ད་དེ་སྐུ་སྒེར་ཡིག་ཚང་གི་འདུག་སེ་བྱས་བཀག་ནས་ཨ་ནི་ཐོག་སོ་ན་འདུག་སེ་བྱས་བཀག་འདུག་ཨ་ལ་དེ། རྒྱུ་མཚན་དེ་ག་རེ་ཟེར་མཚན་སྨད་ཞུ་འདུག་འདུག་ཨ། དེ་འདྲ་སྐུ་སྒེར་ཡིག་ཚང་གི་བཀག་གི་ཡོད་ན་ཟེར་ད་ང་ཚོ་མཚན་ཉིད་རྩོད་འདི་ངན་དེ་ར། ཁྱེད་པས་དེ་བྱས་སོང་ཟེར་ཆད་པ་དེ་ངས་མ་བཟུང་ཟེར་ད་ཆད་པ་ངས་མ་བཟུང་ཟེར། མཚན་སྨད་ཞུ་མཁན་མང་པོ་ཅིག་མཇལ་ཁ་བཏང་འདུག་འདུག་ཟེར། ཨ་མདོ་སོ་ན་གི་མཚན་སྨད་ཞུས་ཡོད་ཡ་མེད་ཡ་ངས་ཧ་གོ་མེད་སྤུན་མཆེད་ཞུས་ཡོད་མདོག་ཁ་པོ་མ་རེད་ཟེར་ཞུ་སྲིད་མདོག་ཁ་པོ་མ་རེད་བསམ་བསམ་ན་ཅིག་ཡོད་རེད། ང་ཚོས་གཏོང་ཚོད་བྱས་ཡ་ཡིན། ཡིན་ན་ཡང་ང་ད་ལྟ་ཞིབ་འཇུག་མཐར་ཕྱིན་པ་བྱས་མེད། ཡིན་ན་ཡང་ག་རེ་བྱས་ཟེར་ན་མཚན་སྨད་ཞུ་མཁན་མང་པོ་མཇལ་ཁ་བཏང་སོང་ཨ་ཟེར། མཚན་སྨད་ཞུ་མཁན་ནང་ན་མཚན་སྨད་ཞུ་མཁན་གྱི་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་དགོས་ན་རྒྱལ་པོ་ལྟ་བུ་ཅིག་ཅིག་སུ་རེད་ཟེར་བ་ཡིན་ན། ཨ་ནི་སྡིག་པ་ར་ཛ་ཟེར་བ་དེ་རེད། སྡིག་པ་ར་ཛ་གི་གྲོགས་པོ་སྐུ་ངོ་སྤེན་པ་ཚེ་རིང་། ཨ་ནི་དེ་མཚན་སྨད་ཞུ་མཁན་ནང་ལོགས་ན་ད། ཁ་གི་མཚན་སྨད་མི་ཞུ་དོན་གྱི་རྒྱལ་བ་རིན་པོ་ཆེ་ནི་སྤོ་ཅོག་ཀློག་དགོས་ན་ཨང་དང་པོ་ཡིན་མཁན་གྱི་ད་སྐུ་ངོ་སྤེན་པ་ཚེ་རིང་རེད་ལ། ད་སྤོ་ཅོག་ག་རེ་ཀློག་སོང་ཟེར་ཁོ་ཚོ་ང་དྲན་མདོག་ཁ་པོ་ར་རེད་དམ་མ་རེད། ཡིན་ན་བུ་ཆུང་བློ་བཟང་རྒྱལ་བ་ཐམས་ཅད་མཁྱེན་པའི་གཙུག་ཤར་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་མགོ་རྟིང་སློག་མཁན་གྱི། དེ་ནང་ལ་དེད་དཔོན་དེ་ཁྱོད་རང་ཡིན་པ། སྐུ་ངོ་སྤེན་པ་ཚེ་རིང་རེད་དམ་མ་རེད་ཟེར་ངས་རྒྱ་ཆེ་མི་མང་དྲི་བ་དྲིས་ཡོད། རྒྱལ་བ་རིན་པོ་ཆེ་གི་གཙུག་ཤར་ཡང་དག་པའི་དམངས་གཙོ་ཀ་བ་གསུམ་མགོ་རྟིང་སློག་མཁན་དེ་སྐུ་ངོ་སྤེན་པ་ཚེ་རིང་གཙོ་བོ་རེད་དམ་མ་རེད། དེད་དཔོན་ཁོ་རེད་དམ་མ་རེད། ཡང་ཁ་ཤས་ཀྱིས་སྐུ་ངོ་སྤེན་པ་ཚེ་རིང་གི་ལབ་ཡ་ཅིག་ཡོད། ངའི་ལག་པ་དང་རྐང་པ་ཚང་མ་བསྡམས་བཞིན་ཡོད་ཟེར། དེ་རྒྱབ་ལོགས་སློག་མཁན་ཅིག་ཡོད་མདོག་མདོག་བཤད་མདོག་ཁ་པོ་རེད། ཡིན་ན་ངས་ད་ནི་དེའི་རྒྱབ་ལོགས་ལ་སུ་ཡོད་མ་རེད། དེད་དཔོན་ཁོ་རང་རེད་བསམ་གི། ང་སེམས་ཚོར་བ་དེ་གོ་གི་འདུག་ག་རེ་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡར་བཙན་འཛུལ་བྱས་སྐབས་སུ་རྒྱབ་སྐྱོར་བྱེད་མཁན་དེད་དཔོན་གཅིག་ཁོ་རང་རེད། དེའི་རྗེས་སུ་འཛུལ་མཁན་གྱི་དེད་དཔོན་ཁོ་རང་རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་གི་གཙུག་ཤར་གྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་འདུག་སེ་བྱས་ནས་མར་རིལ་མཁན་དེ་ཁོ་རང་རེད་ཟེར། དེ་འདྲ་སོང་ཙང་དེ་འདྲ་གི་དོན་གཅིག་ད་དེ་གཡུག་ཞུ། ད་ང་ཚོ་དོན་གཅིག་གི་ད་ཅིག་མཚན་སྨད་འགྲོ་གི་དེ་འགྲོ་གི་མེད། ད་དེ་འགྲོ་གི་དེ་གཡུག་ཞུ། ཨ་ནི་གཞན་ནི་ང་ཚོ་མཚན་སྨད་ཞུ་མི་ཞུ་ཅིག་ཡོད་ར་ན། དེ་མཚན་སྨད་ཞུ་མཁན་གྱི་སྐུ་ངོ་སྤེན་པ་ཚེ་རིང་གིས་ཞུ་སོང་ཨ་ལ་དེར། ངས་རྣམ་པ་ཚོར་དམ་པོ་ཉན་ཅིག་བཞག་ཞུ་འདུག་ད་ཞུ་མི་འདུག་ད། རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། 11པའི་ནང་ལ་ཁེལ་མེད་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017གྱི་ཕལ་ཆེར་སྤྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱེད་ཡ་ཅིག་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱེད་ཡ་དང་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡ་གི་རྩིས་འདུག་ཟིན། ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱེད་ཡ་ཅིག་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱེད་ཡ་དང་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་དེ་གསལ་པོ་རེད། དེ་ཚོས་ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ཚོ་ད་ཞོར་ལ་ཞུས་བཞག་ན་བསམ་སོང་། ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ལ། ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱེད་ཡ་ཅིག་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱེད་ཡ་དང་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར། རྒྱལ་བ་ཐམས་ཅད་མཁྱེན་པའི་སྔ་མ་དུས་འཁོར་དབང་ཆེན་ཕར་འགྱངས་བྱེད་ཡ་དེ། རྒྱལ་བ་ཐམས་ཅད་མཁྱེན་པའི་སྙུང་གི་སྨན་བཅོས་ཀྱི་ཡིན་ཟེར། རྒྱལ་བ་ཐམས་ཅད་མཁྱེན་པ་གིས་རྒྱ་ཆེན་མང་ཚོགས་གསལ་བཤད་དེ་ག་དེ་བྱས་ཡོད་རེད། ཡིན་ན་དེ་སྙུང་གི་གི་ཅེས་མ་རེད་འདུག་དགོས་པའི་དབང་གིས་རེད་ཟེར། དོན་དག་ནི་ཁྱོད་ཧ་གོ་རེད་ཟེར། ད་ཁོ་བཀོལ་སྤྱོད་ནང་ལ་གནང་ཟེར། ཁྱོད་རྒྱལ་བ་རིན་པོ་ཆེ་སྐྱག་རྫུན་ལབ་གི་འདུག་ལབ་གི་ཡོད་རེད་ད་ཡོད་མ་རེད་ཟེར། དེ་རྒྱ་ཆེན་མི་མང་དྲི་བ་རེད། སྐབས་དེ་དུས་ནས་རྒྱལ་བ་རིན་པོ་ཆེ་གིས་སྐྱག་རྫུན་ལབ་གི་འདུག་ཟེར། དོན་དག་རྡོག་རྡོག་དེ་ལབ་གི་ཡོད་ར། དགོས་པའི་དབང་གིས་རེད་ཟེར། དེ་མཚན་སྨད་རེད་དམ་མ་རེད་ཟེར། ཅི་རེད། ད་གཉིས་པ་གཅིག་ང་ཡང་རྣམ་པ་ཚོ་ནང་བརྙན་གཅིག་འཇོག་ཡོད། ད་མ་གཞི་བརྙན་དེ་རེད། ངས་བརྙན་གཅིག་འཇོག་ཡིན། ད་རྣམ་པ་ཚོ་དེ་གཟིགས་ཡ་བརྙན་དེ། སྤྱི་པའི་ཐོག་ལ་དེ་ནི་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འགྲོ་མཁན་བཅས་ལས་ཀ་བྱེད་མཁན་གཅིག་གཟུགས་པོ་བཀྲུ་མཁན་གཅིག་རེད་པ། འོ་དེ་འདྲས་ཀྱི་ཁྱི་ལ་ན་སྐྱེ་བ་ལེན་གི་ད། འདི་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་རེད། སྐུ་ངོ་ཟླ་བ་ཚེ་རིང་གིས། བོད་རིགས་རྒྱ་ཆེ་མི་མང་དང་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཆེད་དུ་ནི་ཞབས་ཕྱི་ཞུ་བ་ཡིན་ན་ཁྱི་ལ་སྐྱེ་གི་རེད་ཟེར་འདུག་སེ་ལབ་གི་འདུག་དེ་མཚན་སྨད་རེད་དམ་མ་རེད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་བ་ཡིན་ན་ཁྱི་ལ་སྐྱེ་ཡ་ཁས་ལེན་བྱེད་ཀྱི་ཡོད། ང་ཚོས་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་བ་ཡིན་ན་དག་པའི་ཞིང་དང་དེ་འདྲ་བྱེད་ཡ་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། བོད་རིགས་རྒྱ་ཆེ་མི་མང་གི་བསམ་བློ་བཏང་སྟངས་དེ་དེ་འདྲ་ཅིག་མ་རེད། དེ་བོད་རིགས་རྒྱ་ཆེ་མི་མང་གི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་བ་དད་པ་ཅན་དེ་འདྲས་འགྲོ་བ་ཡིན་ན་ཁྱི་ལ་སྐྱེ་གི་བསམ་དད་པ་བྱེད་ཀྱི་ཡོད་རེད། མ་རེད། ད་དེ་འདྲས་ཀྱི་མཚན་སྨད་མ་རེད་ལ་ག་རེ་རེད། རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ལ་ཁྱི་ལ་སྐྱེ་གི་བྱས་ཙང་དེ་འདྲས་ཀྱི་མཚན་སྨད་ཞུ་སོང་ཨ་ལ་ད་རྣམ་པ་ཚོ། མཚན་སྨད་དེ་ལྟ་བུ་ཚད་ལས་བརྒལ་གྱི་མཚན་སྨད་དེ་འདྲས་ཀྱི་ཞུ་ཡ་དེ་སྐད་དེ་དེ། མཇལ་ཁ་བཏང་འདུག་མཇལ་ཁ་མང་པོ་བཏང་སོང་ཨ་ཟེར། ཐེངས་གཅིག་མི་ཚད་ཐེངས་གཉིས་མི་ཚད་ཐེངས་མང་པོ་བཏང་སོང་ཨ་ཟེར། ད་གལ་སྲིད་ཨ་ནི་དང་བསོད་ནམས་ཀྱིས་འདུག་སེ་བྱས་ནས་ཨ་ནི་མཚན་སྨད་ཞུས་ཡོད་པའི་དབང་བཏང་ན་ཨ་ནི་འདུག་སེ་བྱས་ནས་མཇལ་ཁ་མ་གཏོང་བ་ཁྱད་པར་མི་འདུག་ཨ་ཟེར། ང་ཚོ་མཚན་ཉིད་རྩོད་མཁན་དེ་ཚོ་རྟ་དེ་ཡིན་ན་སོ་བ་དེ་ཡིན་པའི་ཆོག་གི་ལོ་ར། མཇལ་ཁ་མི་གཏོང་དེ་མཚན་སྨད་ཞུས་ཡིན་ཞེས་ཟེར་བ་ཡིན་ན། ཁྱད་པར་ངེས་མ་སོང་ཨ་ཟེར། འོ་ང་ད་རེས་དེ་བྱས་ནས་བྱས་ངན་འགྲོ་གི་ཡོད་རེད་ཟེར་རྣམ་པ་ཚོ་ནོ། དེ་འདྲ་སོང་ཙང་ག་རེ་བྱས་ཟེར་ན། གལ་སྲིད་མཚན་སྨད་ཞུ་བ་ཡིན་ན་མཇལ་ཁ་མ་གཏོང་བ་ཡིན་ན། དྲང་པོ་ཆགས་མ་སོང་ཟེར། དེའི་འོག་ནས་སྐུ་སྒེར་ཡིག་ཚང་གི་བཏང་དང་མི་གཏོང་གི་དེ་འོག་ནས་དབང་ཆ་ཞིག་ཡོད་པའི་དབང་དུ་བཏང་ནས་དྲང་པོ་ཆགས་མ་སོང་། སྤྱིར་བཏང་རྩ་བའི་ཆ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་དང་མ་གཏོང་ཟེར་རྒྱལ་བ་རིན་པོ་ཆེ་སྐུ་དབང་རང་རེད་དེ། དེ་འོག་ནས་མི་གཅིག་གཉིས་ཙིག་གིས་དེ་འདྲ་བྱེད་ཡ་ཡོད་མ་རེད། སོ་སོ་དགའ་ཚ་ཉེ་ཚ་དང་འགྲིག་ཚ་དུས་ཚོད་སྤྲད་དེ་ཡར་བཏང་། ཨ་ནི་མི་གཞན་དག་སྣང་བ་མ་འགྲོ་ཚ་དུས་ཚོད་སྤྲད་དེ་བཀག་བྱས་ན་དེ་འདྲ་བྱས་འགྲིག་མ་རེད། མི་འགྲིག་དགོས་རྒྱུ་མཚན་ག་རེ་རེད་ཟེར་ང་ལབ་འདུག་ག་ང་ཚོས་ལྷ་ཡི་གི་ནང་ལོགས་ནས་ང་ཚོས་ལྷ་མང་པོ་ཅིག་ཁྱེར་ནས་དེའི་ནང་ལ་ལྷ་འཕགས་པ་སྤྱན་རས་གཟིགས་ཟེར་བ་དང་། འཕགས་པ་སྤྱན་རས་གཟིགས་ཟེར་བ་དེ་ག་རེ་ཟེར་ན་ང་ཚོ་བོད་གངས་ཅན་གྱི་ལྷ་སྐལ་ཡིན་པ། འགྲོ་དྲུག་གི་མ་ཎི་དེ་ང་ཚོ་བོད་གངས་ཅན་གྱི་ཆོས་སྐལ་ཡིན་པ། དེ་ང་ཚོ་མགོ་ནག་བོད་ཚང་མ་གི་འདུག་སེ་བྱས་ནས་གཅིག་གྱུར་གྱི་མགྲིན་པ་གཅིག་གྱུར་གྱི་འདུག་སེ་བྱས་སྐད་ཆ་ཅིག་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་སྤྲུལ་པའི་གི་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོ་བོད་སྤྱི་གི་ཅ་ལག་ཅིག་རེད་མ་གཏོགས་དེ་སྒེར་བདག་བྱས་ཡའི་ཅ་ལག་ཅིག་མ་རེད། ད་ཁྱོད་རང་ཚོ་བླ་མ་སྒེར་བདག་བྱས་ཚར་ལེ་ཡིན་འདུག་ཤི་རྒྱུ་སྒེར་བདག་བྱས་ཚར་ལེ་ཡིན་འདུག་ཟེར། སྔ་མ་ང་ནང་གྲོགས་པོ་ཅིག་ཡོད་གི། ཨ་ནི་ཁོས་ང་ལབ་རེད། རྒྱལ་བ་རིན་པོ་ཆེ་ཁྱོད་རང་ཚོ་དགེ་ལུགས་པ་དེ་ཚོ་སྒེར་བདག་བྱས་ཡིན་འདུག་ཨ་ནི་ངོ་གཉིས་རྩོད་རྒྱུ། རྒྱལ་བ་རིན་པོ་ཆེ་བོད་དགེ་ལུགས་པའི་སྒེར་བདག་ག་རེ་བྱས་སོང་ལབ། ཅི་བྱས་སོང་ལབ། རྒྱལ་བ་རིན་པོ་ཆེ་ནི་དངོས་གནས་དྲང་གནས་ཀྱི་ཆོས་ལུགས་མཐའ་དག་ནང་ཟེར་ན་མི་འདུག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཉེ་རིང་མེད་པ་དེ་འདྲ་ཅིག་གནང་དུས་དེར་སྒེར་བདག་ག་རེ་བྱས་སོང་ལབ། དགེ་ལུགས་པའི་སྒེར་བདག་ག་རེ་བྱས་སོང་། ང་གཉིས་རྩོད་མང་པོ་བརྗོད་ཡིན་པ། མཐའ་མ་མཐའ་མཇུག་ནས་ཁོས་དེའི་ཚེ་ཕྱིར་འཐེན་བྱས་སོང་མ་གཏོགས། དེ་འདྲ་སོང་ཙང་ད་རེས་སྒེར་བདག་བྱས་ཡིན་འདུག་ཨ་ལ། དེ་ཁ་གངས་ཅན་ལྗོངས་ཀྱི་བོད་རིགས་ཡང་གཅིག་གི་ལྷ་སྐལ་ཡིན་ན་ཚང་མར་མཇལ་ཡས་ཀྱི་ཐོབ་ཐང་ཡོད་ར་ཟེར། དེ་ཁ་ཤས་མཇལ་ཁ་བྱས་ཁ་ཤས་མཇལ་ཁ་མི་བྱས་སྒེར་བདག་བྱས་ཡོད་ར་ཟེར། ད་སྤྱིར་བཏང་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་སྒེར་བདག་བྱས་ཡ་དང་ཅ་ནང་འགྲོ་ཚར་འདུག་ད་ག་རེ་ཟེར་ན་ཤི་རྒྱུ་སྒེར་བདག་བྱས། ཨ་ནི་ཤི་བའི་གི་གོ་སྐབས་སྒེར་བདག་བྱས། ཤི་བའི་གི་ད་མཐུན་རྐྱེན་སྒེར་བདག་བྱས། ད་ཤི་བའི་གི་བླ་མ་སྒེར་བདག་བྱས། ད་ཚང་མ་སྒེར་བདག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 ་བྱས་ནས་ཨ་ནི་སྒེར་གཅོད་ཀྱི་སྲིད་གཞུང་དཔེ་ཚད་ལས་བརྒལ་འཇོག་གི་གནའ་སྔ་མོ་གི་རྒྱལ་པོ་རིང་ལུགས་ལས་ཨ་ནི་ཞེད་སྣང་ཚ་བ་ཅིག་ཆགས་ཡོད་ས་རེད། ག་རེ་བྱས་ཟེར་ན་ཨ་ནི་དང་བསོད་ནམས་ཀྱིས་བཤད་ཡིན་འདུག་ད་ས་གནས་ཀྱི་དོན་གཅོད་ཁག་དེ་ཚོ་སྤྲད་དེ་ད་སྤེན་པ་ཚེ་རིང་ལབ་དགོས་ལྷན་འདྲ་ར་པ་མདའ་ཟིག་སྤྲུགས་ནས་སྐད་ཆ་ཁོ་ན་བཤད་ཐུབ་མི་འདུག་ཟེར་བསོད་ནམས་ལབ་སོང་། སུད་སི་དོན་གཅོད་དང་དེ་ཚོ་སྤྲད་དེ་ད་མདའ་ཟིག་སྤྲུགས་ནས་སྐད་ཆ་བཤད་མི་ཐུབ་ནས། བྱས་ཙང་དེ་འདྲ་གི་འཇིགས་སྐུལ་བྱས་ནས་ཞེད་སྣང་དེ་འདྲ་ཡོད་རེད། གཉིས་པ་ཅིག་ཁ་སང་ངས་སྐད་ཆ་ཅིག་བཤད་ཡ་ཡིན་མཇལ་ཁ་དེ་དང་འབྲེལ་ནས། མི་ཚོ་ང་ལ་ང་སྔ་མ་སྔ་མ་ལབ་འདུག་ག་རེ་བྱས་ནས། ཁྱོད་རང་དེ་འདྲ་སྐད་ཆ་བཤད་ཡ་ཡོད་མ་རེད། ག་རེ་ལབ། མང་པ་ཁྱོད་རང་གོ་སྐབས་རག་གི་མ་རེད་ཟེར། གོ་སྐབས་ག་རེ་རག་གི་མ་རེད། ཁྱོད་རང་ནོ་ཨིན་ཇི་མཁན་པོ་ན་དང་དེ་འདྲ་གི་གང་ཡང་སྤྲད་གི་མ་རེད། ཁྱེད་གང་སྤྲད་གི་མ་རེད། དེ་ཚོ་འདུག་སེ་བྱས་ནས་དེ་བྱས་ནས་སོ་སོ་སྤྱང་པོ་བྱེད་དགོས་རེད། ང་ལབ་མཁན་དེ་འདྲ་མང་པོ་བྱུང་སོང་། དེ་མི་ཚད་ཁྱོད་རང་དེ་འདྲ་བཤད་ཡ་ཡོད་མ་རེད། གནོན་ཤུགས་སྤྲད་ཡོད་ད། གནོན་ཤུགས་སྤྲད་ཚར་མང་པོ་སླེབས་ཡོད་རེད། ཁོ་ཚོ་དེ་འདྲ་ང་བཤད་མཁན་སླེབས་སོང་། ང་ནི་གལ་རག་ན་འདྲ་མ་རག་ན་འདྲ་གནོན་ཤུགས་སྤྲད་ན་མ་སྤྲད་ན་འདྲ། ང་ནི་ག་རེ་ཟེར་ན་མི་ཚེ་འདི་ནང་ཚན་རིག་ནང་བཞིན་རྟོག་ཞིབ་པའི་གི་ངོ་བོ་ནས་གནས་ཚུལ་དྲང་པོ་མ་བཤད་རང་བཤད་རེད། གཉིས་པ་ཅིག་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས་སྐྱག་རྫུན་བཤད་ན་འགྲིག་གི་མ་རེད། དངོས་ཡོད་ཀྱི་གནས་ཚུལ་བཤད་དགོས། དངོས་ཡོད་ཀྱི་གནས་ཚུལ་དེ་ཡང་ཨ་ནི་བདག་གཞན་གྱི་སྡུག་བསྔལ་སེལ་ཡི་ཆེད་དུ་བཤད་དགོས། དེ་འདྲ་སོང་ཙང་ངས་བཙན་བྱོལ་གྱི་སྤྱི་ཚོགས་དེ། དེ་ནང་ལོགས་ནས་དབྱེ་འབྱེད་བྱས། ཡར་དབྱེ་འབྱེད། མར་དབྱེ་འབྱེད། ཕར་དབྱེ་འབྱེད། ཚུར་དབྱེ་འབྱེད། མཐོ་དམན་གྱི་དབྱེ་འབྱེད། ཨ་ནི་གཉིས་དང་གསུམ་དང་བཞི་དང་ལྔ་དེ་འདྲ་གི་དབྱེ་འབྱེད་དབྱེ་འབྱེད་རྙོག་དྲ་ཐུག་པ་ཁུ་བ་ནང་གི་དེ་ང་མཐོང་འདོད་མི་འདུག་ང་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་མི་དེ་མི་འབུམ་གཅིག་ཁ་སྣོན་ཡོད་མ་དེ་ཚང་མ་དེ་རུག་རུག་རྡོག་རྩ་གཅིག་སྒྲིལ་དམ་ཚིག་བ་ཚོ་གཅིག་སྒྲིལ་དེ་འདྲ་ཅིག་དགོས་ཀྱི་ཡོད། དེ་ཡི་དོན་དུ་ང་གནོན་ཤུགས་ག་སྤྲད་ན་ངས་བཤད་ཀྱི་ཡིན་ཟེར་ངས་ཐག་བཅད་ཚར། ཁོ་རང་ཚོ་ང་རྡུང་གི་ཡིན་ན་རྡུང་། བསད་ཀྱི་ཡིན་ན་བསད། གཏུབ་ཀྱི་ཡིན་ན་གཏུབ་ཟེར། འོ་ན་ཁྱོད་དེ་འདྲ་གི་ག་རེ་བྱས་ནས་དེ་འདོད་སྟངས་བྱེད་གི་ཟེར། བཙན་བྱོལ་སྤྱི་ཚོགས་དེ་ད་ལྟ་ཉག་ཕྲ་བོ་རེད་བ་ཟེར། ཤ་ཚ་བོ་རེད་བ་ཟེར། དེ་འདྲ་གི་སེམས་ཅན་ཉག་ཕྲ་བོ་དང་ཤ་ཚ་ཡི་ཁོར་ཡུག་དེ་ཚོ་སྤྲད་དུས་ནང་ལོགས་ནས་ང་ཚོ་ལྷག་བསམ་ཅིག་མ་བྱས་ན་ག་བ་ཡོང་བ་ཟེར། རང་མགོ་གང་ཐོན་མགོ་གང་ཐོན་བྱས་སྡོད་འདུག་ན་ག་བ་འགྲིག་གི་ཟེར། ངས་གལ་ཏེ་ཁོ་ཚོ་ནད་རྒྱག་གི་ཡོད་མི་ཚོ་འདུག་ཟེར། དེ་འདྲ་སོང་ཙང་ད་ལྟ་ངས་གནས་ཚུལ་དེ་ཚོ་མང་པོ་ཅིག་འདུག་ཟེར་དྲ་རྒྱ་གི་ཐོག་ནས་བཤད་བཤད་ཡོད། དེ་འདྲ་སོང་ཙང་མདོར་ན་ད་རེས་ང་དེའི་མཇལ་ཁ་དང་ལྟ་ཡི་ཐོག་ནས་ང་ལ་དྲི་བ་ནང་གི་གཉིས་གསུམ་ཙམ་ཅིག་སླེབས་སོང་། དྲི་བ་དང་པོ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕྱི་རྒྱལ་གྱི་སྐུ་ཚབ་ཀྱི་ཕྱི་རྒྱལ་ནང་ལོགས་ལ་ཡོང་བཞག་འཇོག་གི་རྒྱལ་ཁབ་སོ་སོར་སྡོད་བཞག་འཇོག་གི་སྐུ་ཚབ་དེ་སྐད་དེ་དང་ཐུག་གི་ཡིན་ཟེར་རྒྱལ་བ་རིན་པོ་ཆེ་གིས་འདུག་སེ་བྱས་ནས་བཀའ་གནང་ཡོད་དེ་ཡོད་མ་རེད། གནང་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནང་ཕྱི་རྒྱལ་གྱི་ཅེཀ་གི་རྒྱལ་ཁབ་ནང་ལོགས་ཀྱི་སྐུ་ཚབ་ཨ་ནི་དང་སུ་ན་དང་ཐུག་མི་བཅུག་ནས་རྒྱལ་བ་རིན་པོ་ཆེ་རང་དབང་དེ་སུས་འཕྲོག་པ་རེད་ཅེས་བྱས། གཉིས་པ་དེ་ཨ་ནི་ཐང་གི་རང་དབང་དེ་སུས་འཕྲོག་པ་རེད། ཨ་ནི་ཐང་ཡིན་ན་འཛམ་བུ་གླིང་མི་སུ་དང་ཐུག་ན་སོ་སོ་གི་རང་དབང་ཡོད་ར། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ན་རང་དབང་ཡོད་ར། དེ་སུས་འཕྲོག་པ་རེད། དེ་འཕྲོག་མཁན། ད་དེ་འཕྲོག་མཁན་དེ་སྐུ་ངོ་སྤེན་པ་ཚེ་རིང་རེད་དང་། སྐུ་སྒེར་ཡིག་ཚང་རེད། སྐུ་སྒེར་ཡིག་ཚང་ནང་གི་ལས་བྱེད་དེ་ཚོ་རེད་དང་སྐུ་ངོ་སྤེན་པ་ཚེ་རིང་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ཡི་གེ་བཏང་རེད། སྐུ་སྒེར་ཡིག་ཚང་ཁོ་ཚོ་འབྲེལ་བ་མེད་ཟེར་དུས་སུ་ལབ་གི་འདུག་ཨ་ནི་ཐང་དུ་ལབ་གི་འདུག་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ཟེར་ན་ཁོ་མཚན་སྨད་ཞུས་ཡོད་ཟེར་དུས་སུ་བྱས་ནས་ད་ཡི་གེ་བཏང་སོང་། དུ་བྱས་ཡིན་འདུག་ད་དེ་ག་རང་རེད། དགའ་ལྡན་ཕོ་བྲང་གི་དེ་འདྲའི་གི་ལག་ལེན་སྐྱེལ་གི་ཡོད་ན། མཚན་སྨད་ཞུ་མཁན་གྱི་མཇལ་ཁ་མ་བཏང་བ་ཡིན་ན་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ད་མཚན་སྨད་ཞུ་ན་འདྲ་མ་ཞུ་ན་འདྲ་སེམས་ཅན་ཐམས་ཅད་ནི་ད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་མཇལ་འཕྲད་གནང་གི་ཡོད་དང་ང་ཚོ་རྩོད་མེད་རང་བཞིན་ཅིག་རེད། ད་དེའི་འོག་ལས་བྱེད་དེ་ཚོ་ནི་རྟགས་གསལ་ཅིག་བཏང་བ་ཡིན་ན། ད་དེ་འདྲ་ཡིན་པ་ཡིན་ན་ཡག་པོ་འདུག་མཚན་སྨད་ཞུ་མཁན་དེ་རྒྱལ་བ་རིན་པོ་ཆེ་མ་བཏང་ན་ཡག་པོ་འདུག་དེ་འདྲ་སོང་ཙང་ད་ཡི་གེ་བཏང་ན་ཁྱོད་ཚོས་ཉོ་གི་ཡོད་ན་ཨ་ནི་ང་ཚོ་འཛམ་བུ་གླིང་གང་ནང་གི་ཕྱོགས་ག་ས་ནས་ང་ཚོས་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ཡོད་པ་དེ་བརྙན་དེ་བརྙན་འདིར་བཞག་སོང་ཨ། དེ་བྱས། སྐུ་ངོ་ཟླ་བ་ཚེ་རིང་གིས་ད་མཚན་སྨད་ཞུས་ཡོད། ད་གྲངས་ཀ་བརྗོད་དགོས་ན་ད་དཔེ་མང་པོ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མ་ཚད་རྒྱལ་བ་རིན་པོ་ཆེ་བསད་ཡི་གཏུབ་ཡི་ཟེར་འཇིགས་སྐུལ་བྱེད་མཁན་གྱི་ཡ་བྱས་པ་གི་ཐ་ཤལ་དེ་འདྲས་ང་ཚོའི་སྤྱི་ཚོགས་ནང་མི་སླེབས་ཡོད། དེ་ཚོ་ཚང་མ་དེ་འདུག་བྱས་ནས་མཇལ་ཁ་མ་གཏོང་རོགས། ང་ཚང་མས་ཡི་གེ་བཏང་གི་རེད་ཟེར། སྐུ་སྒེར་ཡིག་ཚང་། དགའ་ལྡན་ཕོ་བྲང་ཡི་གེ་བཏང་། བདེ་སྲུང་ལས་ཁུངས་ནས་ཡི་གེ་བཏང་། སྤེན་པ་ཚེ་རིང་མཇལ་ཁ་མ་གཏོང་རོགས། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་། ཟླ་བ་ཚེ་རིང་མཇལ་ཁ་མ་གཏོང་རོགས། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་། ད་དེ་དང་དེ་བཞིན་དུ་རེད། ད་གཞན་དག་དེ་ཚོ་ལ་ད་མཚན་སྨད་ཞུ་མཁན་མང་པོ་ཡོད། དེ་ཚང་མ་ནི་ང་ཚོས་དུས་སུ་བཏང་ནས་དགའ་ལྡན་ཕོ་བྲང་གི་ལག་ལེན་སྐྱེལ་གི་ཡིན་དང་སྐྱེལ་གི་མེད་ལ། དེ་ངའི་དྲི་བ་དེར་མཐའ་མཇུག་གི། དེ་དགའ་ལྡན་ཕོ་བྲང་གི་ལག་ལེན་སྐྱེལ་གི་དང་སྐྱེལ་གི་མ་རེད་ཟེར་རྒྱ་ཆེ་མི་མང་དྲི་བ་ཡིན། དེ། དྲི་བ་དེ་ང་ད་རེས་བཏང་འདོད་བྱུང་། དེ་ཉིད་རྣམ་པ་ཚོ་ནང་ད་རིན་པོ་ཆེ་འདྲ་བོ་འདུག་བཞག་ཡིན། ཨ་ནི་རྗེས་སུ་ཡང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 ་འདུག་བྱས་ནས་ང་ཚོས་བཤད་ཆོག་གི་འདུག་ཟེར་དེ་ཞུ་འདོད་བྱུང་།